རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ནང་ལ། བོད་ཀྱི་སྙན་ངག་པ་འདས་པོ་ཡི་དམ་ཚེ་རིང་ལགས་ཀྱི་མི་ཚེའི་ལོ་རྒྱུས་དང་ཁོང་གི་རྩོམ་ཡིག་གི་ཤུགས་རྐྱེན། བསམ་བློ་གཏོང་ཕྱོགས་བཅས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ཡོ་རོབ་རྒྱལ་ཁབ་སྦེལ་ཇམ་གྱི་རྒྱལ་ས་སྦ་ར་སེལ་སི་ནས་སྙན་ངག་པ་འདས་པོ་ཡི་དམ་ཚེ་རིང་ལགས་ཀྱི་ཡུན་རིང་གི་གྲོགས་པོ་སྐུ་ཞབས་ཚེ་རིང་དོན་གྲུབ་ལགས་དང་། དེ་ག་ནང་བཞིན་ཧྥ་རན་སི་ནས་རྩོམ་པ་པོ་དང་སྙན་ངག་པ་འཇམ་བུ་ལགས་མཉམ་ཞུགས་གནང་གི་ཡོད། དེ་ནས་འཇམ་བུ་ལགས། ད་ཟླ་བ་སྔོན་མའི་ཚེས་24གི་ཉིན་མོ་དེ་ད་སྙན་ངག་པ་གྲགས་ཅན་ཡི་དམ་ཚེ་རིང་ལགས་དགོངས་པ་རྫོགས་ནས་ད་ལོ་10ཐམ་པ་འཁོར་བའི་དུས་ཆེན་དེ་རེད། སྤྱིར་བཏང་ཡིན་པ་ཡིན་ན་མི་གཅིག་གྲོངས་ཚར་བའི་རྗེས་ལ་ཅིག་ད་སྤྱི་ཚོགས་ཡིན་ན་བརྗེད་འགྲོ་གི་རེད། ཅིག་གྲོགས་པོ་ཚོ་ཡིན་ན་རིམ་པས་རིམ་པས་བརྗེད་འགྲོ་བའི་གནས་སྟངས་ཅིག་རེད། ཡིན་ན་ད་ཡི་དམ་ཚེ་རིང་ལགས་ད་དུང་ཡིན་ན་ལོ་10གི་རྗེས་ལ་ཅིག་བོད་ཕྱི་ནང་གཉིས་ཆ་ན་ཅིག་མང་པོ་ཅིག་གི་རྗེས་དྲན་བྱས། དེ་འདྲ་ཤེས་ཡོན་ཅན། དེ་ནས་སྙན་ངག་པ། རྩོམ་པ་པོ། སྤྱི་ཚོགས་ཀྱི་བོད་པའི་སྤྱི་ཚོགས་ཀྱི་བརྗེད་ཀྱི་མི་འདུག་ག་ཁོ་རང་ག་རེ་བྱས་ནས་བརྗེད་ཀྱི་ཡོད་མ་རེད། ལགས་སོ། བཀྲ་ཤིས་བདེ་ལེགས། བསྟན་ལགས། གོ་སྐབས་དེ་གནང་བ་ཐུགས་རྗེ་ཆེ། ད་མི་གཅིག་འདས། དེ་ནས་ང་ཚོ་འཇམ་བུ་ལགས་ཀྱི་དེ་ད་དྲ་སྐུད་དེ་ཏོག་ཙམ་དཀའ་ངལ་ཅུང་ཙམ་ཅིག་ཡོད་པ་འདྲ། དེ་ནས་ད་ཁོ་རང་གི་ཡུན་རིང་གི་གྲོགས་པོ་ང་ཚོ་སྦེལ་ཇམ་རྒྱལ་ས་སྦ་ར་སེལ་སི་ན་ཡོད་པའི་སྐུ་ཞབས་ཚེ་རིང་དོན་གྲུབ་ལགས་དྲི་བ་དྲིས་ལན་ཅིག་ཡོད། སྐུ་ཞབས་ཚེ་རིང་དོན་གྲུབ་ལགས། ད་ཁྱེད་རང་གིས་བལྟས་པ་ཡིན་ན་ངས་ད་ཅི་གོང་དུ་དྲིས་པ་ནང་བཞིན་གྱི་ཅིག་དྲི་བ་དེ་གཅིག་པ་ཡིན། སྙན་ངག་པ་ཡི་དམ་ཚེ་རིང་ལགས་ད་ལྟ་ཅིག་བོད་པའི་སྤྱི་ཚོགས་ལོ་10གི་རྗེས་ནས་ཡིན་ན་ག་རེ་བྱས་ནས་ཁོ་བརྗེད་ཀྱི་ཡོད་མ་རེད། ད་ཨ་དགའ་ཡི་དམ་ཚེ་རིང་ཁོང་འདི་སྙན་ངག་གི་ལ་ཀ་དཔེ་མཁས་པ་ཡོད་གི། ནི་ཁི་ཀའི་བོད་པ་གི་རིག་གནས་དང་རྒྱལ་ཁབ་ཕྱི་ལོགས་གི་རིག་གནས། རྒྱ་མི་གི་རིག་གནས་ཚང་མ་ཁོ་རང་གི་སློབ་སྦྱོང་ཡག་པོ་བྱས་ནས། དེའི་བར་དེ་ཁི་ཀི་འབད་བརྩོན་བྱས་ནས་མི་རིགས་ཀྱི་ལ་རྒྱ་དང་། དེའི་བསམ་བློ་མང་པོ་བཏང་ནས་སློབ་མ་མང་པོ་སློབ་གསོ་བྱས་ཡོད་རེད། སློབ་མ་མང་པོ་ད་བརྗེད་ཀྱི་མ་རེད། དེ་ལོ་གྲངས་ག་དུས་ཡིན་ན་ཡང་དེ་སློབ་གྲྭ་ཆེན་པོ། ལྷག་པར་དུ་སློབ་གྲྭ་ཆེན་པོ་ནང་ན་ཡི་དམ་ཚེ་རིང་ཟེར་ན་དཔའ་བོ་ཟིག་བོད་པ་གི་དཔའ་བོ་འདང་ཟིག་རྒྱག་གི་རེད། ད་རང་ང་ཚོ་དེ་རིང་འདིར་དྲ་སྐུད་དེ་དཀའ་ངལ་ཅུང་ཙམ་ཅིག་ཡོད་ས་རེད། དེ་ནས་ད་ལྟ་འཇམ་བུ་ལགས་ཁྱེད་རང་ཐུག་ཡོད་པ་ཡིན་ན་ད་གིན་ངའི་དྲི་བ་དེ་ཡང་བསྐྱར་དེ་ཡིན། ད་ལྟ་ལོ་10ཚར་བའི་རྗེས་ལ་ཡིན་ན་ཅིག་མི་མང་པོ་ཅིག་གིས་ཡི་དམ་ཚེ་རིང་ལགས་ཁོ་རང་བརྗེད་ཀྱི་མི་འདུག་ག་ཁྱེད་རང་གིས་བལྟས་ན་དེ་ག་རེ་བྱས་ནས་བོད་པའི་སྤྱི་ཚོགས་ཀྱིས་ཡི་དམ་ཚེ་རིང་ལགས་བརྗེད་ཀྱི་ཡོད་མ་རེད། ལོ། ད་སྤྱིར་བཏང་རྩོམ་པ་པོ་དང་སྒྱུ་རྩལ་པ་དེ་འདྲ་ཡིན་ན་མི་ཁ་ཤས་ཀྱིས་ཁོ་ད་སྐུ་གྲོངས་པའི་རྗེས་ལ། འདས་པའི་རྗེས་ལ་གཞི་ནས་ཁོའི་རིན་ཐང་དེ་ཆེ་རུ་འགྲོ་གི་ཡོད་པ་དང་། ཨ་ནི་མིས་དེ་ཧ་གོ་བ་དང་ཁོ་ལ་མཐོང་སྤྲད་ཀྱི་ཡོད་པ་དེ་འདྲ་ཆགས་ཀྱི་ཡོད་རེད། ད་སྒང་ལ་འདི་ཚེ་རིང་དོན་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་ཡི་དམ་ཚེ་རིང་ལགས་དེ་འདྲའི་ཅིག་མིས་བརྗེད་ཐུབ་ཀྱི་མེད་པ་དང་དེ་འདྲའི་དྲན་གསོ་ཞུ་གི་ཡོད་པ། ག་དུས་ན་གླེང་སློང་བྱེད་ཀྱི་ཡོད་པ་དེ་ག་རེ་བྱས་ནས་ཟེར་ན། གཅིག་ནི་ཁོ་རྩོམ་པ་པོ་ཡིན་པ་དེ་གཞི་བཞག་དེའི་སྒང་ལ་རྩོམ་པ་པོ་ནང་ལོགས་ནས་གཞན་གྱི་རྩོམ་པ་པོ་དང་མ་འདྲ་བ་གི་དམིགས་བསལ་གྱི་མི་གཤིས་དང་ཁོ་རང་གི་རྩོམ་གཤིས་མཉམ་འབྲེལ་བྱས་ནས། མཉམ་འབྲེལ་ཡག་པོ་བྱུང་བ་དེ་གང་ནས་མཚོན་ཐུབ་ཀྱི་ཡོད་རེད། ཨ་ནི་མི་རིགས་ཀྱི་འདུ་ཤེས་རྙེད་པ། མི་རིགས་ཀྱི་ལར་ཞེན་ཡོད་པ། ད་ཡི་དམ་ཚེ་རིང་ཁོ་རང་གི་རྩོམ་གྱི་གསར་རྩོམ་དེ་སྤྱིར་བཏང་ད་ང་ཚོ་གོ་རིམ་གསུམ་འདྲ་པོ་བཞི་འདྲ་པོ་ཅིག་དེ་འདྲ་ཅིག་བྱེད་ཐུབ་ཀྱི་ཡོད་རེད། དེ་ཁོའི་མི་ཚེ་གི་གོ་རིམ་མཐའ་མ་དེ་ལ་ད་ཁོ་རང་མི་རིགས་དེ་འདུ་ཤེས་དེ་ཤུགས་ཆེ་རུ་ཕྱིན་པ་དང་མི་རིགས། ལགས་སོ། ད་དེ་རིང་ང་ཚོ་རྦད་དེ་དྲ་སྐུད་དེ་རྦད་དེ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་འདུག་དེ་ནས་སྐུ་ཞབས་ཚེ་རིང་དོན་གྲུབ་ལགས། ད་ཁྱེད་རང་མཚོན་པ་ཡིན་ན་ཅིག་ད་སྙན་ངག་པ་ཡི་དམ་ཚེ་རིང་ལགས་ཀྱི་ལོ་མང་པོ་གི་གྲོགས་པོ་དང་ལོ་མང་པོ་གི་ངོ་ཤེས། ཁྱེད་རང་ཚོ་རྦད་དེ་ཕར་ཚུར་རྒྱུས་ཡོད་དེ་འདྲ་ཡིན་ས་རེད། ཁོ་རང་ཡི་དམ་ཚེ་རིང་ལགས་ཐོག་མ་ཁོ་རང་སྐྱེས་ས་གི་ཕ་ཡུལ་དེ་ག་བ་རེད། ཁོ་རང་གི་ཐོག་མ་སློབ་སྦྱོང་དེ་ག་རེ་ག་རེ་བྱས་རེད། དེ་ནས་ཁོ་རང་གི་ཆེད་ལས་གཙོ་བོ་དེ་ག་རེ་རེད། ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ནི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ཡིན། ཡིན་ནའང་ང་ཚོ་དེ་རིང་རྦད་དེ་འདི་དྲ་སྐུད་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་འདུག་མཚམས་འདི་ང་ཚོས་བར་མཚམས་ཅུང་ཙམ་ཅིག་བཞག་ནས་དེ་ནས་མུ་མཐུད་ནས་དྲ་སྐུད་དེ་མཐུད་ནས་ང་ཚོ་བགྲོ་གླེང་བྱེད་ཀྱི་ཡིན། སྐུ་ཞབས་ཚེ་རིང་དོན་གྲུབ་ལགས། ཁྱེད་རང་ད་ལྟ་ངས་སྐད་ཆ་དྲི་བ་དེ་ཚོ་གོ་གི་འདུག་གས། གོ་གི་མེད་པ་ཡིན་ན་ངས་ད་ལྟ་ཡང་བསྐྱར་ཅིག་དྲིས་གི་ཡིན། ད་ལྟ་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་ད་ཡ་སྙན་ངག་པ་གྲགས་ཆེན་ཡི་དམ་ཚེ་རིང་ལགས་དང་རྦད་དེ་ལོ་མང་པོ་གི་གྲོགས་པོ་རེད། ཁྱེད་རང་ཐོག་མ་ཁོ་རང་ངོ་ག་འདྲ་ཤེས་གི་ཡོད། ཁོ་རང་གི་སྐྱེས་ས་ར་དེ་ཚོ་ག་རེ་རེད། སློབ་སྦྱོང་ག་རེ་བྱས་རེད། དེ་ནས་ཁོ་རང་གི་མི་ཚེ་ནང་ཁོ་རང་གི་ཆེད་ལས་ར་མ་སོང་ན་དེ་གཙོ་བོ་ག་རེ་རེད། ད་ངའི་ཡི་དམ་ཚེ་རིང་ཨ་ཁུ་ཡི་དམ་ཚེ་རིང་། ང་ཨ་ཁུ་ཡི་དམ་ཚེ་རིང་ཟེར་གི། ང་དེ་ན་ལོ་20ཐམ་པ་གི་ཆེ་ནི་རེད། ཨ་ནི་ཁོ་རང་དེ་སློབ་སྦྱོང་སློབ་གྲྭ་ཆུང་ངུ་དང་སློབ་གྲྭ་འབྲིང་བ་གཉིས་ཀ་འདི་ད་ཁོ་ཕ་ཡུལ་ནས་སྦྱངས་རེད། ཁོ་སྐྱེས་སའི་ས་ཆ་སྐྱོ་ཚང་རེད། ཨ་ནི་ཟི་ལིང་གི་ཁ་གི་འདི་གསེར་སྦྱངས་སྦྱོང་བརྡར་ཡིན་ནི་རེད། ལོ་ཟླ་བ་ཆ་གཅིག་ལ་སྦྱོང་བརྡར་ཡིན། དེ་ཟ་ནས་དེ་ནུབ་བྱང་མི་རིགས་སློབ་གྲྭ་ཆེན་པོ་གི་ཁོ་རང་བསམ་པ་ཡིན་ན་ཁོ་རང་གི་ད་དེ་རོལ་དབྱངས་རྩོམ་མཁན་པ་གི་ཆགས་རྒྱུ་གི་རེ་བ་ཡོད་རེད་ད། དེ་ན་ཡང་དེ་གྲོ་ཙམ་ནང་གི་གོ་མ་འདང་བ་དེ་གྲོ་ཙམ་རེད། ནི་དེ་ཟ་ནས་ཁ་གི་གཙོ་བོ་གི་དེ་ད་རྩོམ་སྒྲིག་པ་ཟིག་རེད། ནི་ཡིན་ནི་ནི་ཁ་གི་དེ་མང་ཤས་དང་ནི་བོད་པ་བོད་གཞས་མང་བོ་འབྲེལ་བ་བྱས་ནས་ནི་ཁ་གི་སྙན་ངག་བཞག་ས་དེ་བཞག་ས་ཡོན་ཏན་ཡོན་ཏན་ཁ་གི་ཁ་གི་ཁ་ན་ཁོ་རང་ཚང་གི་ཁ་གི་སྦྱོང་ཡག་པོ་ཡིན་ཡོད་མ་རེད། མ་རྩ་བོ་གི་སྙན་ངག་འབྲི་རྒྱུ་གི་ཡིན་ཡང་མང་ཡང་མ་རེད་ན་མང་ཤས་ཡོད་རེད། མང་ཤས་ད་ཁ་གི་ཡིན་གྱི་ཡང་མ་རེད། ལྷག་པར་དུ་བོད་སྐད་དང་བོད་ཀྱི་རིག་གནས་ཀྱི་རྒྱ་ཡིག་གི་རྩོམ་འབྲི་བ་རྒྱ་ཡིག་ལ་ཁ་ན་སྙན་ངག་འབྲི་བ་དེ་ན་ཡང་སེམས་མ་ནང་གི་ཡིན་ཡང་ཨ་རྒྱུ་ཡང་གང་གི་བོད་སྐད་ང་ནི་ང་གི་བོད་སྐད་གྲོགས་པོ་དང་བསྟན་འཛིན་མགོན་པོ། བསྟན་འཛིན་མགོན་པོ་དང་ཡང་སྙན་ངག་པ་ཞིག་རེད། དེ་ང་ཞིག་གོ་བསྟན་འཛིན་མགོན་པོ་གི་ལག་ཏུ་བོད་པ་ཡིན་ན། ལགས་སོ། སྐུ་ཞབས་ཚེ་རིང་དོན་གྲུབ་ལགས། ད་ལྟ་ཡང་ཁྱེད་རང་དེ་ཏོག་ཙམ་ཅིག་གསལ་བོ་མེད་པ་ཆགས་སོང་། ལྗང་བུ་ལགས། ད་ལྟ་གོང་དེ་སྐུ་ཞབས་ཚེ་རིང་དོན་གྲུབ་ལགས་ཀྱིས་གསུངས་པ་ཡིན་ན་ཡི་དམ་ཚེ་རིང་ལགས་ཀྱིས་ཅིག་རྩོམ་ར་དེ་ཅིག་ཞབས་བྲོ་འཁྲབ་པ་དང་དེ་ནས་ཅིག་སློབ་སྦྱོང་བྱས་ཏེ་མང་པོ་ཅིག་ཆེད་ལས་མང་པོ་ཅིག་གཉེར་ཡོད་ས་རེད། ཡིན་ན་ད་ལྟ་མི་མང་པོ་གིས་ཅིག་ཡི་དམ་ཚེ་རིང་ཟེར་དུས་སེམས་མ་ག་རེ་དྲན་གི་རེད་ན་ཁོ་རང་སྙན་ངག་པ་དང་རྩོམ་པ་པོ་ཅིག་ཟེར་དྲན་གི་རེད། ལྗང་བུ་ལགས། ཁྱེད་རང་གིས་བལྟས་པ་ཡིན་ན་ད་ཅིག་ཡི་དམ་ཚེ་རིང་གི་མི་ཚེ་ཧྲིལ་བོ་དེ་བརྩམས་ཆོས་ར་མ་སོང་ན་ག་ཚོད་བརྩམས་ཡོད་རེད་ད། བརྩམས་ཆོས་ག་ཚོད་ཟེར་ན་ཏན་ཏན་ཞུ་ཡ་མེད། ཡི་དམ་ཚེ་རིང་འདི་ཁོ་ཞབས་བྲོ་རྒྱབ་ནས་ལས་ཀ་ཡིན་ན་དེ་དུས་ཟློས་གར་ཚོགས་པ་ལ་ཁོ་གཙོ་བོ་དེ་གཞས་ཀྱི་ཚིག་མང་པོ་བརྩམས་གི་ཡོད་རེད། བྱས་ཙང་1958ནས64བར་དུ་ཁོ་ཕལ་ཆེར་སྙན་ངག་100ལྷག་བརྩམས་ཤག་དེའི་ནང་ནས་1980ཐམ་པ་ལོ་ལ་ཁོའི་སྙན་ངག་དང་པོ་དེ། ད་སྙན་ངག་གངས་རི་མ་ཟེར་བ་དེ་ཐོན་པ་རེད། དེའི་ནང་ལ་སྙན་ངག་35བདམས་ཤག་དེ་ཁོ་རང་གི་སྙན་ངག་ངོ་ནས་དེབ་བཏོན་པ་དང་པོ་རེད། དེའི་རྗེས་ལ་ད་ང་རང་ཧ་གོ་བས་ན་ཕལ་ཆེར་བོད་ཡིག་ལ་བསྒྱུར་པ་དང་ཆ་ཚང་ཁོ་རང་གི་དེབ་བདུན་ལྷག་ཐོན་ཤག་ད་དེ་ཚོ་ནང་ནས་གཙོ་བོ་དེ་ཁོ་རང་གི་རིག་གནས་གསར་བརྗེ་ཆེན་པོ་སྔོན་ལ་བྲིས་པ་དང་དེའི་རྗེས་ལ་བྲིས་པ་དང་དེའི་རྗེས་ནས་ཡང་1987 88ནས་རྗེས་ལ་ཁོ་རང་གི་རྩོམ་གཤིས་དང་བསམ་བློ་བཏང་སྟངས་དང་འགྱུར་ལྡོག་བྱུང་བ་དེ་ཚོ་ལ་བརྟེན་ནས་ཨ་ནི་རིམ་པ་གསུམ་འདྲ་པོ་དེ་ཆགས་ཐུབ་ཀྱི་འདུག་ལགས་སོ། ལགས་སོ། དེ་ནས་ད་ཁྱེད་རང་གིས་ད་ལྟ་དེ་རིམ་པ་གསུམ་ཁོ་རང་གི་ཅིག་རྩོམ་གྱི་འགོ་བཙུགས་སྟངས་དང་དེ་ནས་དེ་བར་དུ་ནས་འགྱུར་སྟངས་རིམ་པ་གསུམ་འདྲ་ཅིག་བཤད་སོང་། ཡིན་ན་ད་དེ་ཚོ་ཧ་ལས་པའི་ཅིག་གནད་དོན་གལ་ཆེན་པོ་རེད་བསམ་གྱི་འདུག་ད་ཁོ་རང་གིས་རྩོམ་བྲིས་པའི་དུས་སྐབས་དེ་ལ་ཆ་བཞག་པ་ཡིན་ན་རིག་གནས་གསར་བརྗེ་གི་སྐབས་ཡིན་རྒྱུ་རེད་བསམ་གི། སྐབས་དེ་དུས་མི་གཅིག་ག་རྣམ་དཔྱོད་ཡོད་པ་ཡིན་ན་རྣམ་དཔྱོད་དེ་སྟོན་ས་གི་གོ་སྐབས་དེ་ཧ་ལམ་སྤྱི་ཚོགས་ཡོད་ཀྱི་མ་རེད་བསམ་གི་འདུག་ཁྱེད་རང་འདི་ལྟ་རྩོམ་པ་པོ་ཅིག་སྙན་ངག་པ་ཅིག་ཡིན་པའི་ཆ་ནས་ཅིག་ཡི་དམ་ཚེ་རིང་གི་སྙན་ངག་ར་རྩོམ་དེ་ཚོ་ཅིག་ཞིབ་འཇུག་ཅིག་ཡོང་དུས་ཁོ་རང་གི་ཐོག་མའི་ད་འགོ་བཙུགས་དུས་ཀྱི་སྙན་ངག་ཡིན་ན་རེད། རྩོམ་ཡིན་ན་དེ་གི་བརྗོད་བྱ་གཙོ་བོ་དེ་ག་རེ་རེད། ད་དེ་དང་པོ་ང་ཚོ་སྐབས་དེ་དུས་ཀྱི་སྤྱི་ཚོགས་དང་དེ་ཆབ་སྲིད་དང་དེ་གནས་སྟངས་ཁོར་ཡུག་དེ་ལ་བསམ་བློ་བཏང་པ་ཡིན་ན། ད་རྒྱ་མི་དམར་པོའི་སྲིད་གཞུང་བོད་ལ་སླེབས་ནས་བོད་དབང་འོག་ཏུ་བསྡུས་པ་དེ་སྐབས་དེ་ནས་འགོ་བཙུགས་པ་ཡིན་ན། དང་པོ་དེ་ང་ཚོ་བལྟས་པ་ཡིན་ན། ད་བོད་པ་སྙན་ངག་བྲིས་མཁན་དེ་ཚོ་བོད་ཡིག་ནང་ལ་བྲིས་མཁན་ན་དཔེ་བྱས་ན་ད་དགེ་བཤེས་ཤེས་རབ་རྒྱ་མཚོ་ལྟ་བུ། ཨ་ནི་ཚ་སྤྲུལ་ངག་དབང་བློ་བཟང་ལྟ་བུ། ཨ་ནི་ལྕང་ལོ་ཅན་བསོད་ནམས་རྒྱལ་པོ་ལྟ་བུ། ཁོང་ཚོ་དེ་ཚོ་བོད་ཡིག་ནང་ལ་བྲིས་པ་རྒྱ་ཡིག་ལས་སྔ་བ་འདྲ་བོ་དེ་ཚོར་གྱི་འདུག་ད་ཁོང་ཚོས་བྲིས་ཡ་དེ་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་མའོ་ཀྲུའུ་ཞི་ལ་བསྟོད་པ་དང་། ཨ་ནི་གུང་ཁྲན་ཏང་གི་སྲིད་བྱུས་ལ་བསྟོད་པ། ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་རེད། གསར་པ་ཚུགས་པ་རེད། ལམ་ལུགས་གསར་པ་བྱུང་བ་རེད། ཨ་ནི་མི་རིགས་ཀྱི་མཐུན་སྒྲིལ་ཟེར་ཡ་དེ་དེ་ཚོ་སྐོར་ཅིག་གཙོ་བོ་བྱས། དཔེ་བཞག་པ་ཡིན་ན་སྐབས་དེ་དུས་ལ་ང་ཚོ་ཧ་གོ་བ་ལ། ད་ཚ་སྤྲུལ་ངག་དབང་བློ་བཟང་ལྟ་བུ་ཡིན་ན། 1950། ང་ཚོའི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་དགོངས་འགལ་མེད་པ་ཞུ་རྒྱུ་ཡིན། དེ་རིང་ང་ཚོ་འདི་དྲ་སྐུད་འདི་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་འདུག་དེ་ནས་སྐུ་ཞབས་ཚེ་རིང་དོན་གྲུབ་ལགས། ད་ཅིག་ཡི་དམ་ཚེ་རིང་ལགས་ཀྱིས་ཅིག་མི་ཚེ་ཧྲིལ་བོ་རྩོམ་བྲིས་ཡ་རེད། སྙན་ངག་བྲིས་ཡ་རེད། ཁོ་རང་གི་དཔེ་དེ་ཅིག་རྩོམ་པ་པོ་ཅིག་གི་ཆ་ནས་མི་ཚེ་དེ་རྫོགས་པ་རེད། ཡིན་ན་ཁོ་རང་གི་མི་ཚེ་ཧྲིལ་བོ་དེ་ལ་ཁོ་རང་བོད་ཡིག་ཤེས་ཀྱི་ཡོད་ས་མ་རེད། དེ་འདྲའི་ཁོ་རང་གིས་བོད་ཡིག་མི་ཤེས་པ་དེ་ཐོག་མ་ནས་ཁོ་སྦྱང་རྒྱུ་གོ་སྐབས་མ་རག་པ་རེད། ཁོ་རང་གིས་མ་སྦྱངས་པ་རེད་པས། ཅིག་ཁོ་རང་གནས་སྟངས་ག་འདྲ་ཅིག་གི་འོག་ནས་བོད་ཡིག་སྦྱང་མ་ཐུབ་པ་རེད། ད་ཆུང་དུས་ཐ་ཚོ་ཁོ་གི་འདི་སྐྱོ་ཚང་ལ་ཡོད་དུས་ཐ་ཚོ་སློབ་གྲྭ་ཆུང་ཆུང་ཟིག་སྐྱོ་ཚང་གི་ལྕམ་ན་ཡོད་ནོ། སློབ་གྲྭ་ཟིག་ད་ཐབས་ཆག་ཅིག་རེད། དེ་ནས་ཁོང་རང་ཆུང་དུས་ཐ་ཚོ་ཟིག་གི་སློབ་གྲྭ་འགྱོ་སུ་སྐར་ཡང་རག་གི་མི་འདུག་ཨ་ནི་རྫ་གི་འདི་ངེས་ངེས་སློབ་སྦྱོང་ཟིག་གི་ད་འདི་ལན་གྲུ་གྲོང་ཁྱེར་ལན་གྲུ་ཡང་ནས་ཨ་ནི་ནུབ་བྱང་མི་རིགས་སློབ་གྲྭ་ཆེན་པོ་ནང་ཡང་ནས་དེ་ནས་ཇོ་སྦྱང་། དེ་ནས་བོད་ཤེས་ར་དེ་ཞིབ་འཇུག་བྱས། དེ་ནས་དེའི་བར་དུ་ཁོང་རིག་གི་ད་རྒྱ་ཡིག་མང་བོ་སློབ་རེད། ཨ་ནི་ཁོ་རང་གི་ག་དུས་ཡིན་ན་ར་ཞིག་སྐད་ཆ་དེ་བཤད་གོ་ནོ་ཆི་ཟིག་རེད་ཟེར་ན། ཨ་ཅིག་བོད་མི་རིགས་འདི་སྙན་ངག་གི་མི་རིགས་ཟིག་ཡིན་ཟེར་ནོ། ཨ་ནི་ལོ་300་བར་དེ་བོད་པ་གི་སྙན་ངག་མ་བྲིས་ན་ར་བོད་པ་གི་སྐད་འདི་ཡོད་བཏང་ན་སྙན་ངག་ནམ་ཡིན་ན་ཡོད་ནི་རེད། ཁོང་རིག་གི་དེ་གསུང་གི་ཡོད་རེད། ལོ་300་ཟེར་ཡ་དེ་གང་ནས་བརྩི་གི་ཡོད། ཅིག་དུས་ཚོད་ཅིག་བརྩི་གི་ཡོད་རེད། ཁོ་རང་གི་ཅིག་ད་ལྟ་གི་དཀའ་ངལ་འདི་འདྲ་ཅིག་ལོ་300་གནས་ན་ཟེར་གི་ཡོད་རེད། མ་ད་ལོ་300་ལ་ཆུ་སྙན་ངག་ཁེར་ཟིག་མ་བྲིས་ན་ར་བོད་སྐད་རྐྱང་རྐྱང་ཟེར་ཡི་སོང་ན་ད་སྙན་ངག་ར་གཅིག་ཡིན་ཟེར་གོ་རེད་ད། ལགས་སོ་ལགས་སོ། ཡ་ཡ་ཡ། དེ་ནས་ཁོ་རང་གི་དཔེ་ཅིག་ཁྱེད་རང་གི་རྒྱ་ཡིག་ར་དེ་སྦྱང་བ་རེད། ཁོ་རང་རྒྱ་ཡིག་གི་ཤེས་ཚད་དེ་ག་འདྲ་ཡོད་རེད། དེ་ནས་ཁྱེད་རང་ཐོག་མ་ཅིག་ངོ་ཤེས་སྟངས་དེ་ག་འདྲ་བྱས་ནས་ཤེས་པ་རེད་ཁྱེད་རང་ཚོ། ད་ངོ་ཤེས་ད་ཚོ་ང་66་གི་ལོ་ང་ར་རྒྱ་ནག་སོང་སློབ་སྦྱོང་རེད། ད་ང་འདི་ལས་རྩིས་སྦྱང་དགོས་རེད། དེ་ཁོང་འདི་གན་གི་ད་ཇོ་སྦྱང་དགོས་རེད། དེ་དུས་ཕར་དེ་ད་ནི་ཁོ་རང་གི་སྐྱེ་དམན་ད་ཨ་ཅེ་ཡི་དམ་སྐྱིད་ར་ད་ང་ཚོ་བླ་བྲང་གི་རེད། ཨ་ནི་ཡར་འགྱོ་མར་འགྱོ་འབྲེལ་བ་ཡོད་རེད། དེ་ཅིག་ངོ་ཤེས་ཡིན། ད་ཁོང་ཟེར་བཞག་ཡིན་ན་ར་ཆུང་དུས་ཁ་ཚ་བོ་ནས་52་ལོ་ལས་ད་གང་གི་སློབ་གྲྭ་ནང་སོང་། ཨ་ནི་ཁོ་གི་སྡེ་ཁུལ་ཚོགས་པ་ཀན་སུའུ་མི་མང་གི་མི་རིགས་སྡེ་ཁུལ་ཚོགས་པ་ནང་སོང་། དེ་བོ་ལས་རིག་གནས་གསར་བརྗེ་སྐབས་དེ་ད་ཁོང་རིག་གི་ཀླད་པའི་ནང་ན་ད་འདི་གུང་ཁྲན་རིང་ལུགས་ཟེར་ན་ད་གལ་ཆེན་པོ་ཟིག་རེད་བསམ་འདོད་ཡོད་རེད། ཨ་ནི་རིག་གནས་གསར་བརྗེ་སྐབས་བ་ཟེར་བཞག་ད་ཁོ་གི་མགོ་མི་ཡོང་རྒྱུ་ད་ཚང་མ་ཡོང་འདོད་རེད། ཁོ་གི་ད་ཆི་ཟིག་རེད་ཟེར་ན། རྒྱ་མ་ལག་ན་ཉིན་ཤ་སུན་ཟེར་གོ་ནོ་ད་ཨ་ཆུ་ལྷ་འདྲེ་གདོན་བགེགས་ཟེར་གོ་ནོ་དེ་ནང་རྒྱབ་དང་། དེ་ནང་རྒྱབ་དང་ད་ཁོ་གི་ལོ་10་ཐམ་པ་གི་རིང་ཁོ་གི་སྙན་ངག་ར་འབྲི་ཆོག་གི་མ་རེད། ཆི་ཟིག་ན་ལས་ཆོག་གི་མ་རེད། དེ་ནས་དེ་ཁོ་གི་བསམ་བློ་འདྲ་མོ་འགྱུར་ཡིན་ར། ད་བོད་པ་ཟེར་ལས་ཁོ་གི་བོད་ཡིག་ད་བོད་ཀྱི་སྐད་ཟེར་ལས་ནི་ར་ཤི་ར་ཁོ་གི་དེ་ནང་ཨིན་འདྲ་མོ་ཕ་རེད། ཨ་ནི་ད་ཁོ་གི་རྒྱ་ཡིག་གི་ལ་གི་སྙན་ངག་འབྲི་ཡོད་ནི་རེད། ད་ཡང་ཁོ་གི་དེ་སྙན་ངག་གི་ནང་ན་བོད་པ་གི་དོན་དག་རྐྱང་རྐྱང་རེད། འདི་གངས་རི་ཕ་མ་མི་རིགས། དེ་ནས་ད་ཞིག་ཟེར་དགོས་གངས་རི། ལགས་སོ། ཡ་ཡ། ཚང་མ་འོ་དེ། ལགས་སོ། དེ་ནས་འཇམ་པོ་ལགས་ད་ལྟ་གོང་དེ་ཁྱེད་རང་གི་དཔེ་དེ་ཅིག་དབྱེ་བ་གསུམ་འདྲ་ཅིག་བཤད་སོང་། ཡིན་ན་ད་ཅིག་ཐོག་མ་ཅིག་བ་ཡིན་ན་ཡི་དམ་ཚེ་རིང་འདྲ་བ་ཡིན་ན་ཅིག་ད་རིག་གནས་གསར་བརྗེ་དེ་གི་སྐབས་བ་སོང་ཙང་ཅིག་ རྩོམ་པ་པོ་ཚང་མས་བྲིས་པ་ནང་བཞིན་གྱི་ཅིག་ད་རྒྱ་ཡིག་གི་ན་གནམ་སྔོན་པོ་ར་སྤྲིན་པ་དཀར་པོ་ཟེར་བརྗོད་བྱ་དེ་བྲིས་སོང་བར་ཟེར་གི་འདུག་ད་ཁྱེད་རང་རྩོམ་པ་པོ་ཅིག་ཡིན་པའི་ཆ་ནས་ཅིག་ཡི་དམ་ཚེ་རིང་གི་རྩོམ་འབྲི་སྟངས་ར་ཁོ་རང་གི་བསམ་བློ་བཏང་སྟངས་རྩོམ་གྱི་བརྗོད་བྱ་དེ་འགྱུར་བ་ཆེ་ཤོས་དེ་ག་དུས་ནས་ཐེབས་སོང་བསམ་གི་འདུག་རྩོམ་གྱི་འགྱུར་བ་ཆེ་ཤོས་དེ་ད་ལྟ་ངས་བཤད་པ་རིག་གནས་གསར་ཆེན་པོའི་སྔོན་ལ་ད་ཁོ་རང་གཅིག་པ་རེད། བོད་པ་ང་ཚོ་དམངས་ཁྲོད་ཀྱི་དམངས་གཞས་དང་གཞས་དེ་ཚོ་བསྒྱུར་ནས་དཔེ་བྱས་ན་ང་ཚོ་གི་ད་ཨ་མདོ་གཞས་ནང་ལ་སྟོད་གཞས་ནང་ལ་ཡག་ག་ཡག་ག་ད་ནང་ཡག་ག་ད་ནང་ཉི་མ་ཤར་སུ་ཡག་ཟེར་འདྲ་པོ་དེ་འདྲ་ཡིན་ན་ཨ་ནི་ཁོ་རྒྱ་ཡིག་ནང་ལ་ད་ག་ནང་བཞིན་བསྒྱུར་ནས། ཨ་ནི་དེ་འདྲའི་ཁྲིད་ཀྱི་བསྟོད་པ་རྐྱང་རྐྱང་རེད། ད་ལྟ་སྒང་ལ་བཤད་པ་ནང་བཞིན་རིག་གནས་གསར་བརྗེ་ཆེན་པོའི་བར་ལ་ཁོ་རང་ལ་ཡང་ད་སྡུག་པོ་བཏང་ནས་ཨ་ནི་བསམ་བློ་བཏང་ཡ་མ་གཏོགས་རྩོམ་བྲིས་ཡ་གི་རང་དབང་དེ་མེད་པའི་སྐབས་དེ་ལ་ཨ་ནི་ཁོ་རང་གི་བསམ་བློ་མང་པོ་བཏང་ཉམས་མྱོང་མང་པོ་བསགས་མི་ཚེ་གི་ཉམས་མྱོང་དེའི་ནང་ནས། རིག་གནས་གསར་བརྗེ་ཆེན་པོའི་རྗེས་ལ་1980་ཐམ་པ་ལོ་ལ་ཁོ་རང་གི་དེབ་དེ་བཏོན། དེའི་རྗེས་ནས་ཁོ་རང་གི་རྩོམ་བྲིས་ཡ་དེ་ལ་ད་ཁོ་རང་ག་རེ་འགོ་བཙུགས་པ་རེད་ཟེར་ན། དེའི་སྔོན་ལ་ཁོ་རང་གི་མི་རིགས་མཐུན་སྒྲིལ་ཟེར་ང་ཚོ་མི་རིགས་བོད་པ་དང་རྒྱ་མི་རིགས་དང་ཁོང་ཚོའི་བར་གྱི་མཚུངས་པའི་ཆ་ག་འདྲ་འདུག་མཐུན་ས་ག་འདྲ་འདུག་དེ་འཚོལ་ཡ་དང་བསྟོད་པ་བྱེད་ཡ་དེ་བྱས། དེ་ད་ལོ་10་དེའི་རིང་ལ་ཁོ་རང་གི་བསམ་བློ་བཏང་ནས་མ་འདྲ་བ་དེ་ང་ཚོ་ག་རེ་འདུག་ང་ག་རེ་རེད། ང་ཚོ་སྔ་མ་ཡིན་ན་ད་སྤུན་ཟླ་མི་རིགས་ཟེར་ནས་ཁོང་ཚོ་ད་སྤུན་ཀྱག་རྒན་པ་དེ་ཡིན་པ་ང་ཚོ་ཆུང་བ་དེ་ཡིན་པ་དེ་ངོས་ལེན་བྱེད་ཀྱི་མེད་པ་དེ། ད་དཔེ་བཞག་པ་ཡིན་ན་ཁོ་རང་གི་སྒྲུང་ཅིག་བཤད་ཡོད་རེད་སྔ་མ། ང་ཚོ་ག་དུས་ནས་བཤད་ཀྱི་རེད། ངས་ཁྱེད་རང་ཚོ་ལ་སྒྲུང་ཅིག་བཤད་ཀྱི་ཡིན། སྔ་མ་སྤུན་ཀྱག་གཉིས་ཡོད་རེད། ཨ་མ་གིས། ཨ་ནི་སྤུན་ཀྱག་ཁྱེད་རང་གཉིས་ཕྱི་ལོགས་ལ་འགྲོ་དགོས་རེད། ད་འཇིག་རྟེན་མི་ཡུལ་ལ་འགྲོ་དགོས་རེད་བཏང་བའི་ལམ་ཁ་དེ་ལ། སྤུན་ཀྱག་རྒན་པ་དེས་སྤུན་ཀྱག་ཆུང་བ་དེ་ལ། ཁྱེད་རང་གིས་ཁ་ལག་ང་སྤྲད་དང་ངས་ཁྱེད་རང་ལ་རོགས་པ་བྱས་ནས་འཁྱེར་གྱི་ཡིན། ཨ་ནི་ཁོང་རྒྱུན་རིང་པོ་ཕྱིན་ནས་ལམ་ཁ་ལ་ངལ་གསོ་རྒྱག་དུས། ཨ་ནི་སྤུན་ཀྱག་རྒན་པ་དེས་སྤུན་ཀྱག་ཆུང་བ་དེའི་རྩམ་ཁུག་ནང་ནས་རྩམ་པ་དེ་སྤྲད་བྱས། ངས་ཁྱེད་རང་ལ་ད་རྒྱ་མི་སྐད་ཀྲོག་པུ་དེ་འཁྱེར་གྱི་ཡིན། ཁྱེད་རང་ལ་ཅིག་རོགས་པ་དེ་འཁྱེར་གྱི་ཡིན། ཨ་ནི་ཡི་དམ་ཚེ་རིང་གིས་ཁྱོད་ཨ་ཕའི་རོགས། ངའི་ཨ་མ་གི་རྩམ་ཁུག་ང་སྤྲད་ཤོག་ད་ཁོས་སྒྲུང་དེ་བཤད་གི་རེད། དེའི་ནང་ལ་ག་རེ་བཤད་གི་རེད་ཟེར་ན། ཨ་ནི་འདྲ་མཉམ་དང་མ་འདྲ་བ་དེ་འཚོལ་གི་ཡོད་པ་དེ་ཁོས་དེའི་སྐོར་ལ་བཤད་གི་ཡོད་རེད། ཡི་དམ་ཚེ་རིང་ཁོ་རང་སྙན་ངག་གཅིག་པོ་མ་གཏོགས་ཁོ་རང་མི་ཚེ་གི་འཚོ་བ་སྐྱེལ་སྟངས་དང་ཁོ་རང་གི་ཚོགས་པ་སྒང་ལ་སྐད་ཆ་བཤད་པ་དང་དེ་ལ་ཡང་ནུས་པ་ཆེན་པོ་ཐོན་གི་ཡོད་རེད། ད་སྐབས་དེ་དུས་ཁོར་ཡུག་ནང་ལ་བོད་པ་དེ་ཚོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་སོ་སོའི་མི་རིགས་ནང་ལ་དེ་འདྲའི་ག་ལ་མིག་དཔེ་འདྲ་པོ་ཆགས་ཐུབ་ཡག་གི་མི་གཅིག་མཚོན་གྱི་ཡོད་ཙང་། ཁོ་རྩོམ་གཅིག་པོ་མིན་པ་གི་མི་གི་གཤིས་ཀ་དང་མི་གི་བསམ་བློ་དེ་ཚོ་ཉམས་སུ་ཕྱིན་པ་ཡིན་ན་གཞི་ནས་སྐབས་དེ་དུས་ལོ་རབས་80་ཡི་དམ་ཚེ་རིང་དེ་ཆགས་ཐུབ་ཀྱི་ཡོད་རེད། དེའི་རྗེས་ལ་བོད་པ་གི་གཞོན་ནུ་དེ་ཚོ་ཁོ་ལ་གུས་ཞབས་ཡོད་པ་དང་ཁོ་ལ་ཅིག་ག་རེ་ཁོ་བག་ཆགས་ཐེབས་ཀྱི་ཡོད་པ་དང་དེ་ཚོ་ལ་བརྟེན་ནས་ཨ་ནི་ཁོ་རང་གི་མི་ཚེ་གི་འགྱུར་ལྡོག་དང་རྒྱ་མིའི་གི་སྲིད་བྱུས་དང་དེ་ཚོ་ཆ་ཚང་འགྱུར་ལྡོག་དེ་ལ་བརྟེན་ནས་ཁོ་རང་གི་བསམ་བློ་དེ་ལ་རིམ་པ་གསུམ་པ་དེ་ལ་སླེབས་པ་རེད་བསམ་གྱི་འདུག་རིམ་པ་གསུམ་པ་དེ་ལ་ག་རེ་བྱས་པ་རེད་ཟེར་ན། ད་ཁོ་རང་ད་ཁོང་ཚོ་ག་དུས་ན་ཅིག་བཤད་ཐུབ་ཀྱི་མེད་པ། གཏོར་ཐུབ་ཀྱི་མེད་པ་དེ་ག་རེ་རེད་ཟེར་ན། ད་ང་སྙན་ངག་པ་ཟེར་ཡ་དེ་མི་མང་གི་མགྲིན་ཚབ་ཡིན། ད་ཁོང་ཚོ་ཚབ་བྱས་ནས་སྐད་ཆ་བཤད་ཀྱི་ཡིན་ཟེར་དེ་རིམ་པ་གཉིས་པ་དེ་ལ་ཡོད། ད་གསུམ་པ་དེ་ལ་སླེབས་ནས་ཁོ་རང་སྒེར་གྱི་ངོས་ནས་རྟོགས་པ་ཡར་རྒྱས་འགྲོ་བ་དང་བསམ་བློ་ཕུན་སུམ་ཚོགས་པོ་ཆགས་ཡ་དང་དེ་ཚོའི་སྐོར་ལ་བཏང་གི་ཡོད་རེད། ད་ཁོ་རང་གི་རྩོམ་གྱི་གཤིས་ཀ་ནང་ལ་དཔེ་བཞག་པ་ཡིན་ན་རྒྱ་མི་གི་ད་དེ། ཡི་གེ་གི་ནང་གི་ཡི་གེ་འདམ་སྟངས་ཁོ་རང་འགྱུར་ལྡོག་བྱུང་གི་ཡོད་རེད། ཁོ་རང་གི་སྐབས་དེ་དུས་ད་བོད་ཟེར་ས་ཆ་ཆེན་པོ་དེའི་ས་ཁམས་རིག་པ་དང་ལོ་རྒྱུས་དང་དེ་ཚོ་ལ་ཡང་བསམ་བློ་བཏང་ནས་དཔེ་བཞག་ན་ད་བྱུང་རྒྱལ་ལ་ཕྱིན་ནས་སྒམ་པོ་བང་སོ་དང་ཨ་ནི་པོ་ཏ་ལ་དང་ཨ་ནི་དེ་ཚོ་ལ་མི་རིགས་གཞན་པ་དཔེ་བཞག་ན་ད་དེ་ཚོ་འཛམ་གླིང་རང་བཞིན་ཡོད་པ་དང་ད་དཔེ་བཞག་ན་ཨ་ཧྥེ་རི་ཀ་དང་། ཨ་ནི་འདི་ལྷོ་ཨ་མེ་རི་ཀ་དང་དེ་ཚོ་གི་ཐ་སྙད་དང་དེ་ཚོ་གི་རིག་གཞུང་ཡང་དེ་ཚོ་འབྲེལ་འདྲིས་དང་དེ་ཚོ་རྒྱ་ཆེ་རུ་ཕྱིན་པ་ཙམ་གྱིས་ཚོར་གི་ཡོད་རེད། ད་ཡི་དམ་ཚེ་རིང་ལ་གི་ཤུགས་རྐྱེན་དེ་བོད་པ་རང་གི་ནང་ལ་ག་འདྲ་སླེབས་དགོས་ཟེར་ན། ཨ་ནི་བོད་ཡིག་ལ་བསྒྱུར་ནས་གཞི་ནས་དེ་སླེབས་ཀྱི་ཡོད་རེད། ལགས་སོ། དེ་ང་ཚོ་རིམ་པས་འཇམ་ལགས་ང་ཚོ་མུ་མཐུད་ནས་ཡོང་གི་ཡིན། དེ་ནས་སྐུ་ཞབས་ཚེ་རིང་དོན་གྲུབ་ལགས། ད་ད་ལྟ་ངའི་གོ་བ་ལྟར་ན་ཅིག་ཡི་དམ་ཚེ་རིང་ལགས་ཀྱིས་རྒྱ་ཡིག་ནང་རྩོམ་བྲིས་པ་ཡིན་ན་ཁོ་རང་གིས་ཅིག་ས་སྐྱ་ལེགས་བཤད་དང་དེ་ནས་ཅིག་ཆུ་དང་ཤིང་གི་བསྟན་བཅོས་འདིའི་བྲིས་སྟངས་འདི་གི་ཆ་ནས་འདི་འདྲ་ཅིག་བོད་ཡིག་ནང་འབྲི་སྟངས་ཡོད་པ་འདི་རྒྱ་ཡིག་ནང་འདི་འདྲ་བྲིས་ནས་ཅིག་རྒྱ་མི་རིགས་ཅིག་ཀློག་པ་པོ་དེ་ཚོ་བསམ་བློ་བཏང་སྟངས་ཡིན་ན་རེད། རྒྱ་མི་གི་སྤྱི་ཚོགས་ཡིན་ན་ཅིག་ནུས་པ་གང་ལ་གང་འཚམ་ཐོན་ཡོད་རེད་ཟེར་གི་འདུག་ཁྱེད་རང་གིས་བལྟས་ན་ད་ཅིག་ཡི་དམ་ཚེ་རིང་གིས་ཅིག་ད་རྩོམ་སྟངས་མ་འདྲ་ཅིག་བརྩམས་པ་འདི་གིས་ཅིག་རྒྱ་མི་རིགས་ཅིག་ཀློག་པ་པོ་ཡིན་ན་རེད། ཁོང་ཚོ་བསམ་བློ་བཏང་སྟངས་དེ་ཅིག་ཤུགས་རྐྱེན་ག་ཚོད་ཐེབས་ཡོད་རེད་བསམ་གི་འདུག་ད་ཁོ་ཚོ་ཁོ་གི་སྙན་ངག་འདི་ད་རྒྱ་མི་རིགས་ཀྱི་དེ་ད་དོ་ད་མི་རིགས་པ་ཟིག་ཁོ་ཚོ་སྙན་ངག་དང་མི་གཅིག་པ་ཟིག་ཆགས་འདུག་རེད། ཁོ་ཚོ་ད་ཅིག་བོད་པ་གི་འདི་གཞས་མིན་ནས། སྙན་ངག་བོད་པ་གི་སྔོན་གྱི་འགྲོ་སྟངས་ཀྱི་སྙན་ངག་ཡིན་ན་སྔོན་གྱི་འགྲོ་སྟངས་ཀྱི་སྙན་ངག་ཡང་དེ་འདྲ་དང་དག་གི་མི་ལས། མི་ཐུག་གི་རིམ་གྱི་ཅིག་གསར་བ་གི་ཆུ་ཐུག་གི་འདི་འགྱུར་སྟངས་དེ་ཐུག་གི་བཞི་གཅིག་གཉིས་དེ་ལས་ཆུ་བདུན་མ་ར་འགྱུར་རྒྱུ་དེ་གསར་བ་དེ་མོ་ཟེར་རྒྱུ་རེད། དེ་མཁས་པ་མང་པོ་གི་ད་ཡི་དམ་ཚེ་རིང་གི་འདི་ཚིག་བཅད་སོགས་འདི། སྙན་ངག་འདི་གསར་བ་ཟིག་ཡིན་ནོ། དེ་མང་བོ་སྐད་ཆ་བཤད་གི་ཡོད་རེད། རྒྱ་མིའི་ནང་ན་མཁས་པ་པོ་མང་པོ་གིས་འདི་བཤད་གི་ཡོད་རེད། ལགས་སོ། དེ་རེད། ལྗང་བུ་ལགས། ད་ཅིག་ད་ཁྱེད་རང་གི་ད་ལྟ་ཁོ་རང་གི་ཅིག་བསམ་བློ་གཏོང་ཕྱོགས་ར། དེ་ནས་ཁོ་རང་གི་ཅིག་བརྗོད་བྱ་འདེམས་སྟངས་ར་དེ་འདྲ་མང་པོ་ཅིག་ཁྱེད་རང་གིས་གསུངས་སོང་། ཡིན་ན་ད་ཅིག་མི་གཅིག་གི་སྐད་ཆ་དྲིས་ནས་ཡི་དམ་ཚེ་རིང་གི་ཅིག་སྙན་རྩོམ་གི་ནང་གི་རྩེ་ཕུད་དེ་ག་རེ་རེད་ཟེར་ན། ད་ཁྱེད་རང་གི་ངོས་ནས་ག་རེ་འདེམས་ས་རེད། ང་རང་གི་ངོས་ནས་བོད་པའི་ནང་ག་ནས་ལབ་དགོས་རེད། ད་ང་ཚོ་ཅིག་དེ་ཚོར་བ་དེ་ག་ནས་བྱུང་བ་རེད་ཟེར་ན། ཅིག་ད་ང་ཚོ་ཕ་རོལ་ཏུ་འགྲོ་བ་གི་གཙང་པོ་ཕ་རོལ་ཏུ་འགྲོ་ཡ་གི་རང་དབང་ཆེན་པོ་གི་གཙང་པོ་ཕ་རོལ་ཏུ་འགྲོ་ཡ་གི་གྲུ་ཁ་ཟེར་ཡ་ཅིག་ཡོད་རེད། ད་通往大自在的竞渡ཟེར་ན་དེ་འདྲ་ཅིག་ཡིན། ད་དེའི་ནང་ལ་ཁོ་རང་གི་ཕལ་ཆེར་མི་ཚེ་གི་ཁོ་རང་གི་བསམ་བློ་དང་ད་ལྟ་འགྱུར་ལྡོག་དེ་གསུམ་རེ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 ་བྱས་ནས། ཨ་ནི་ཁོ་མཐར་ཐུག་གི་མི་ཚེ་གི་དམིགས་ཡུལ་དེ་རང་དབང་ཆེན་པོ་གི་ཕ་རོལ་ཏུ་འགྲོ་ཡ་ཟེར་ཡ་ཅིག་ཡོད་རེད། དེ་ང་རང་གིས་ཡག་པོ་ཅིག་ཚོར་གི་ཡོད། ད་ང་རང་ཚོ་ངོས་ནས་བཤད་པ་ཡིན་ན་ཡི་དམ་ཚེ་རིང་གི་སྙན་ངག་གི་འབྲི་སྟངས་དང་དེ་ཚོའི་ངོས་ནས་ང་ཚོ་ལ་བག་ཆགས་ཞེ་དྲག་ཡོད་མ་རེད། ཁོ་གསར་པ་ཡང་ཐེབས་ཡོད་མ་རེད། ང་རང་ཚོ་མི་རབས་འདི་ལ་མཚོན་པ་ཡིན་ན། གཙོ་བོ་དེ་ཁོ་སྙན་ངག་ནང་ནས་ཏིས་ཏིས་ཡོང་གི་ཡོད་པའི་རང་དབང་གི་བསམ་བློ་དང་མི་རིགས་ཀྱི་འདུ་ཤེས་དང་། ཨ་ནི་མི་རིགས་ཀྱི་གཞོན་རབས་པ་དེ་ཚོ་ལ་ཅིག་སྤོབས་པ་བྱེད་ཐུབ་ཡ་དང་། ཨ་ནི་ཅིག་སེམས་ཤུགས་སྤྲད་ཡ་དང་། དེ་ཚོ་ནི་ཡི་དམ་ཚེ་རིང་ཟེར་བ་ཅིག་ཆགས་ཡོད་མ་གཏོགས། ཁོ་སྙན་ངག་རང་གི་ངོས་ནས་བལྟས་པ་ཡིན་ན། ད་ལྟ་དེ་རིང་འདི་ནས་ལ་གསུངས་པ་དེ་རྒྱ་མི་ལ་བག་ཆགས་ཟེར། ང་རང་གིས་ཧ་གོ་བ་ཡིན་ན་སྐབས་དེ་དུས་ཀྱི་བོད་རིགས་རྩོམ་པ་པོ་གི་བྱས་པ་དེ་ཚོ་ལོ་རབས་90བར་དུ་མང་ཆེ་བ་དེ་ཀློག་པ་པོ་དེ་བོད་པ་ཆགས་བསྡད་ཡོད་རེད། རྒྱ་ཡིག་ནང་ལ་བྲིས་པ་ཡིན་ན་ཡང་། ད་རྒྱ་མི་དེ་ཚོ་ག་རེ་ཟེར་ན། རྒྱ་མི་གི་ཆེད་ལས་རང་བཞིན་ཡོད་པ་དེ་སྙན་ངག་དང་སྙན་ངག་ཞིབ་འཇུག་དང་། ཨ་ནི་ཆབ་སྲིད་ཀྱི་བེད་སྤྱོད་བཏང་ཡ་དེ་ཚོ་ཁོར་ཡུག་ནང་ལ་ཁོང་ཚོ་ལ་སྐད་གྲགས་ཡོང་གི་ཡོད་པ་མ་གཏོགས། ད་དཔེ་བཤད་ན་ང་ཚོ་ཅིག་གཞས་བཏང་མཁན་དང་དེ་འདྲ་པོ་ནང་བཞིན་གྱི་དེ་འདྲའི་རྒྱ་མི་ཁོ་རང་གི་ཀློག་པ་པོ་ལ་དེ་མེད་པ་དེ། ང་རང་གི་སྔ་མ་རྩོམ་རིག་ཞིབ་འཇུག་པ་དང་དེ་ཚོ་མཉམ་ལས་བྱས་ཏེ་དེ་འདྲའི་རྒྱ་མིའི་ནང་ལོགས་ལ་ཕྱིན་ནས་ཡང་མི་མང་པོ་ལ་སྐད་ཆ་དྲིས་པ་ཡིན་ན། ཡི་དམ་ཚེ་རིང་ཟེར་ནས་ཁྱོན་ནས་ཧ་མ་གོ་བ་མ་གཏོགས། ཡི་དམ་ཚེ་རིང་ཨོ་བོད་ལ་སྙན་ངག་པ་དེ་འདྲ་ཅིག་འདུག་ཟེར་ཏེ་སྤྱིར་བཏང་ཡོད་མ་རེད་བསམ་གྱི་འདུག་ང་རང་ཡིན་ན། ད་ཁོ། དེ་མེད་པ་དེ་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ཡི་དམ་ཚེ་རིང་ཁོ་རང་གི་ཅིག་བསམ་བློ་གི་ཤེས་ཚད་ཡིན་ན་རེད། ཁོ་རང་གི་རྒྱ་ཡིག་གི་རྩལ་གི་ཤེས་ཚད་དེ་ཡིན་ན་རེད། དེའི་ཐོག་ནས་མ་ཡོང་པ་རེད་པས། ཅིག་ཡང་རྒྱ་མི་རིགས་ཀྱི་བསམ་བློ་ནང་ཅིག་བོད་པ་ཅིག་གིས་ཅིག་བྲིས་པ་རེད། རྒྱ་ཡིག་ནང་བྲིས་པ་ཟེར། ཨོ་དེ་ག་དུས་ཡིན་ན་ཅིག་མཐོང་ཆུང་གི་བསམ་བློ་ར། དེ་ཡག་པོ་ཡོད་མ་རེད་ས། ཅིག་བསམ་བློ་གི་འདུ་ཤེས་ཅིག་ཡོད་པ་དེའི་སྟེང་ནས་མ་ཡོང་བ་རེད། ཅིག་རྒྱ་ནག་གི་དཔེ་དེ་ལ་དམངས་ཁྲོད་ལ་དེ་འདྲ་ཁྱབ་མི་ཐུབ་པ་དེ་ཁྱེད་རང་གིས་བལྟས་ན་ག་རེ་བྱས་ནས་མ་ཡོང་བ་རེད་བསམ་གྱི་འདུག་ད་དེའི་རྒྱུ་མཚན་ནི་ཁྱེད་རང་གིས་གསུངས་པ་དེ་རྒྱུ་མཚན་གཅིག་ཡིན་གྱི་རེད། གཅིག་ག་རེ་ཟེར་ན་དཔེ་བཞག་པ་ཡིན་ན་སྔ་མ། ད་དཔེ་བྱས་ན་རྒྱ་ཡིག་རྩོམ་པ་པོ་ཨ་ལེ་ཟེར་དེ་ཁོ་དེབ་མང་པོ་བཙོང་ནས་སྐད་གྲགས་བྱུང་གི་ཡིན་ན་ཡང་། ང་ཚོ་ཕྱི་ནས་རྒྱ་མི་ཡི་དེ་ཤེས་ཡོན་ཅན་དང་ཚད་གཞི་མཐོ་པོ་དེ་ཚོ་ལ་ཨ་ལེ་གི་རྩོམ་དེ་ཚོ་ག་འདྲ་འདུག་ཟེར་ན། ཨོ་ད་ཁོ་ཚོད་ལྟ་ཅིག་གི་ངོས་ནས་གྲངས་ཉུང་མི་རིགས་ཅིག་གི་ཁྲོད་ཡིན་ན་ད་ཨོ་ཙི་ཡོད་རེད། ད་ང་ཚོ་རྒྱ་མི་ཡི་དེ་ད་བསྡུར་ཡ་ཡོད་མ་རེད་ཟེར། སེམས་ཁམས་དེ་འདྲས་ང་ཚོ་ཞིབ་འཇུག་པ་དང་མཉམ་དུ་བཅར་འདྲི་བྱས་ཏེ་དེ་འདྲའི་གི་ལན་མང་པོ་བྱུང་གི་འདུག་དེ་དང་ད་དེ་ལ་གཅིག་བྱས་ནས་མཐོང་ཆུང་ཡོད་ཀྱི་རེད། གཉིས་བྱས་ནས་ཁོ་རང་གི་བརྗོད་བྱ་དེ་ཆབ་སྲིད་ཀྱི་བེད་སྤྱོད་བཏང་ཡ་དང་མི་རིགས་ཁོར་ཡུག་ནང་ལ་བེད་སྤྱོད་བཏང་ཡ་མ་གཏོགས། རྒྱ་མི་གི་སྟེང་དེ་ལ་ཁོ་རང་གི་དེ་ཀློག་ཡ་ཁག་པོ་ཡོད་ཀྱི་རེད། ཁོ་མི་རིགས་ཀྱི་རང་གཤིས་ཚ་པོ་ཡོད་པ་དང་། ཨ་ནི་ཁོ་རིག་གནས་ཀྱི་རྒྱབ་ལྗོངས་དང་དེ་ཚོ་ལ་བལྟས་ན་དེ་ཚོ་ཀློག་ཡ་ཡང་ཁོ་ཡ་ཁག་པོ་མེད་པ་བསམ་གྱི་འདུག་ལགས་སོ། དེ་ནས་སྐུ་ཞབས་ཚེ་རིང་དོན་གྲུབ་ལགས། ད་ཁྱེད་རང་གིས་ཡིན་ན་ཅིག་ཡི་དམ་ཚེ་རིང་ལགས་ཀྱིས་བྲིས་པའི་ཅིག་རྒྱ་ཡིག་གི་ནང་གི་དེ་སྙན་ངག་དེ་ཚོ་མང་པོ་ཅིག་ཀློག་ཡོད་ས་རེད། ཁྱེད་རང་གི་དེབ་དེ་འདྲ་ར་ཡོད་ས་རེད། ཁྱེད་རང་གི་ངོས་ནས་ཅིག་ཡི་དམ་ཚེ་རིང་ཟེར་ན་ཁ་སང་དེ་རིང་མི་གིས་ཅིག་དྲན་དགོས་ཡ་དེ། ཡི་དམ་ཚེ་རིང་ཟེར་དུས་ཁོ་ཅིག་ལམ་སང་མི་གི་སེམས་མ་དྲན་ཡོང་ཡ་གི་རྩོམ་ཡིན་ན་རེད། སྙན་ངག་ཡིན་ན་དེ་ཁྱེད་རང་གི་ངོས་ནས་དེ་གང་འཇོག་ས་རེད། ངའི་རང་གི་ལྟ་ཕྱོགས་ཡིན་ན། ཡི་དམ་ཚེ་རིང་ལ་ཁོང་རིགས་མ་རྩ་བོ་ད་ཟེར་བཞག་མི་རིགས་ཀྱི་ལ་རྒྱ་དང་། ཁོ་གི་དཔའ་བོ་འདྲ་ཟིག་ཁོ་གི་མི་ཚེ་མཉམ་པའི་སྐད་ཆ་བཤད་བཏང་ན། ཁོ་གི་ནམ་ཡིན་ན་ཡར་ལངས་ན་སྡོད་གི་ར་མར་ལངས་ཡོང་གི་མ་རེད། ཨ་ནི་སྤུ་གུ་རིགས་ཀྱི་སློབ་གསོ་བཏང་དུས་ད་དོ་ར་མི་རིགས་ཀྱི་རྣམ་འཇོག་དགོས་རེད། འབད་རྩོལ་བྱ་དགོས་རེད། ད་ཁོང་ཡིན་ན་ཆུང་དུས་ད་དོ་ཟིག་གི་སློབ་སྦྱོང་ཡག་པོ་ཡོད་མ་རེད། ཨ་ནི་ཟ་ཐ་ར་ཚང་མ་རང་གི་སློབ་སྦྱོང་ཡིན་ནོ་ཏག་ཏག་རེད། ཨ་ནི་ད་བོད་རིགས་ཀྱི་རང་གི་འབད་བརྩོན་བྱ་རྒྱུ། མི་རིགས་ཀྱི་རྣམ་གཞག་དགོས་རྒྱུ། མི་རིགས་ཀྱི་སྐད་བཤད་རྒྱུ། ད་ཁོང་རང་ཁུ་གེ་ད་བོད་ཡིག་ཡག་པོ་ཡོད་མ་རེད། དེ་ན་ཁུ་གེ་བུ་མོ་གཉིས་ཀ་ཡི་ལྷ་ས་བཅར་ནས་སོང་། ད་ལྟ་ལྷ་ས་ན་ཚང་མ་ནུབ་བྱང་མི་རིགས་སློབ་གྲྭ་ཆེན་པོ་གི་བོད་ཡིག་བསླབ་ཡིན་ན་ར་མཐར་ཕྱིན་ནས་ད་ལྟ་ལྷ་ས་ན་བསྡད་ཡོད་རེད། ཁོའི་སྐྱེ་དམན་ར་ལྷ་ས་ན་ཡོད་རེད། ཁུ་གེ་ཆུང་དུས་ཐ་ཚོ་གི་ལས་ནི་ར་གྲོང་སྡེ་བར་དེ་ལན་གྲུ་རྒྱ་མིའི་ས་ཆ་གི་བསྡད་རེད། དེ་ན་ཁུ་གེ་བུ་མོ་གཉིས་ཀ་དང་ཁུ་གེ་སྐྱེ་དམན་ད་ལྟ་ལྷ་ས་ན་བསྡད་ཡོད་རེད། ལགས་སོ། དེ་ནས་ལྗང་བུ་ལགས། ད་ལྟ་ཅིག་ཁྱེད་རང་གི་གོང་དེ་ད་ང་ཚོ་དྲི་བ་གཉིས་པ་དང་པོ་གི་སྐབས་དེ་ཅིག་གསལ་བོ་བྱས་བྱུང་མ་སོང་། གཅིག་ད་ན་ཁྱེད་རང་གསུངས་ཡོད་ཀྱི་རེད། ངས་གསལ་བོ་གོ་མ་གོ་ཡིན་གྱི་རེད། ཅིག་ད་ཡི་དམ་ཚེ་རིང་ལགས་ཀྱིས་ཅིག་ད་བོད་པ་རྩོམ་པ་པོ་དང་སྙན་ངག་པ་གཞོན་སྐྱེས་དེ་ཚོ་ཅིག་ལམ་ཁ་གསར་བ་ར་དེ་འདྲ་ཅང་སྟོན་ཐུབ་ཡོད་རེད་ཡོད་མ་རེད། གང་ཡིན་ཟེར་ན་ཅིག་བོད་པའི་སྤྱི་ཚོགས་ནང་སྐད་ཆ་གླེང་ཡོང་དུས་ཅིག་དོན་གྲུབ་རྒྱལ་ཟེར་དུས་ད་དེང་སང་ཅིག་རང་མོས་སྙན་ངག་ཟེར་གི་ཡོད་པ་འདི་རྦད་དེ་སྲོལ་གཏོད་མཁན་ནི་དོན་གྲུབ་རྒྱལ་ནི་རེད་ཟེར་དེ་འདྲ་མི་མང་པོ་ཅིག་གི་སྐད་ཆ་བཤད་པ་དེ་གོ་ཡ་གོ་རྒྱུ་འདུག་དེ་ནི་ད་ཡི་དམ་ཚེ་རིང་གིས་ཅིག་དོན་གྲུབ་རྒྱལ་གྱི་རང་མོས་སྙན་ངག་གི་ལམ་ཁ་བསྟན་པ་ནང་བཞིན་གྱི་ཅིག་རྩོམ་པ་པོ་ཚོ་ཅིག་འབྲི་སྟངས་ཀྱི་ཆ་ནས་ཡིན་ན་རེད། ཅིག་བསམ་བློ་བཏང་སྟངས་ཀྱི་ཆ་ནས་ཅིག་ལམ་ཁ་གསར་བ་དེ་འདྲ་སྟོན་ཐུབ་ཡོད་རེད་པས། ད་ཡི་དམ་ཚེ་རིང་གིས་ཁོ་རང་གི་བསམ་བློ་གི་སྟེང་ནས་མི་རིགས་ཀྱི་འདུ་ཤེས་དང་། སོ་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 སྤོབས་པ་སྐྱེ་འོས་ཡ་གདེང་ཚོད་ཡོད་པ། མི་རིགས་གཞན་དག་དང་འདྲ་མཉམ་ཡིན་པ། དེའི་སྤོབས་པ་དེ་སྟེར་ཡ་སྒང་ནས་ང་ཚོ་ལ་དེ་མང་པོ་བྱུང་ཡོད་རེད། ལམ་སྟོན་མང་པོ་བྱུང་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་ཁོ་རྩོམ་པ་པོ་དང་ལོ་གཞོན་གཞོན་ཡིན་ན་འདྲ་ག་རེ་ཡིན་ན་ཁོ་ཅིག་མཉམ་འབྲེལ་བྱས་ནས་མི་གསར་པ་སུ་ཡོང་གི་འདུག་དོ་སྣང་བྱས་ནས་ཁོང་ཚོ་ལ་གོ་སྐབས་བཟོ་ཡ་དང་ཚོགས་པ་བཟོ་ཡ་དང་དེ་ཚོའི་སྐོར་ལ་ཡང་ཁོ་རང་ལས་ཀ་མང་པོ་བྱེད་མྱོང་ཡོད་རེད། འབྲེལ་འདྲིས་མང་པོ་བྱུང་གི་ཡོད་རེད། ང་རང་ཚོ་སྒེར་ངོས་ནས་བཤད་པ་ཡིན་ན་ང་རང་སློབ་གྲྭ་སློབ་ཕྲུག་ཡིན་དུས་ནས་ཁོ་རང་ནང་ལ་རྟག་པར་འགྲོ་ཡོད། རྟག་པར་སྐད་ཆ་བཤད། ང་ཚོ་ལ་ཅིག་ཕར་ཚུར་བགྲོ་གླེང་འདྲ་པོ་བྱས་དེ་འདྲ་བྱས་ཁོ་ཅིག་དེ་ཚོ་སྒང་ནས་ཅིག་བྱེད་ཀྱི་ཡོད་རེད། ད་རྩོམ་འབྲི་སྟངས་ཀྱི་སྒང་ནས་བཤད་པ་ཡིན་ན་འདི་རྒྱ་མི་གི་སྐབས་དེ་དུས་ལ་བལྟས་པ་ཡིན་ན་ཁོང་ཚོ་དུས་ཀྱི་རྒན་རྒོན་དེ་ཚོ་རྙིང་དྲགས་པ་དེ་ཚོ་ཅིག་ལ་ཁེལ་བསྡད་ཡོད་རེད། ད་དེ་ཚོ་ནང་ནས་ཁོ་རང་གི་སོ་སོ་སྒེར་གྱི་ངོས་ནས་ཁོ་རང་ལ་གཞི་གཅིག་གཉིས་ཟེར་རྩོམ་སྟངས་ཅིག་ཡོད་རེད། དང་པོ་དེ་ཤོ་ལོ་ཀ་གཅིག་ཡོད་པ་བྱས། དེའི་རྗེས་ལ་ཡང་མིན་ན་སྡོམ་ཚིག་གཅིག་ཡང་མིན་ན་དྲི་བ་གཅིག་ཚིག་ཕྲེང་གཅིག་ཡོད་པ་བྱས། དེའི་རྗེས་ལ་ཚིག་ཕྲེང་གཉིས་དེ་དྲི་བ་ཡིན་ན་ལན་རྒྱབ་ཡ་འདྲ་པོ། སྡོམ་ཚིག་ཡིན་ན་སྡོམ་ཚིག་དེ་ལ་འགྲེལ་བཤད་རྒྱབ་ཡ་འདྲ་པོ། ད་རྒྱ་མིའི་གི་སྲོལ་ཡག་ཨར་ཟེར་ནས་ཡི་དམ་ཚེ་རིང་གི་རྩོམ་སྟངས་ཟེར་ཡ་དེ་འདྲ་ཅིག་ཁོ་རང་གི་སྲོལ་ཡོད་རེད། ད་དེ་ལ་ལད་ཟློས་བྱེད་མཁན་དང་དེ་ལས་ཅིག་དེ་ཡར་རྒྱས་བཏང་མཁན་དང་དེ་ནས་བློ་སྐྱེད་བྱུང་བ་ཟེར་ཡ་དེ་འདྲ་བོད་པ་ནང་ལ་ཕལ་ཆེར་བྱུང་ཡོད་མ་རེད་བསམ་གྱི་འདུག་ད་ཡི་དམ་ཚེ་རིང་གིས་ཁོ་རང་རྩོམ་གཅིག་པུ་མིན་པ་ངས་ད་ལྟ་བཤད་ན་ཁོ་རང་གི་ལས་ཀ་བྱེད་སྟངས་དང་ཨ་ནི་ཁོ་རང་གི་བསམ་བློ་བཏང་སྟངས་དང་ཁོ་རང་བློ་ཁོག་ཆེན་པོ་ཡོད་པའི་ཚོགས་པ་སྒང་ལ་སྐད་ཆ་བཤད་ཡ་དང་དེ་ཚོ་གི་ཁྲོམ་བཤད་དེ་ཚོ་གི་ནུས་པ་ཐོན་ཡོད་རེད། སློབ་གྲྭ་ཆེན་མོ་ལ་སྐད་ཆ་བཤད་ཡ་དང་ཨ་ནི་ཚོགས་འདུ་སྒང་ལ་སྐད་ཆ་བཤད་ཡ་དང་ཨ་ནི་ཁོ་རང་གི་སྒྲུང་ཆུང་ཆུང་མང་པོ་ཅིག་ཡོད་རེད། ད་ཁོ་རང་གི་གཙོས་པའི་ཁོ་རང་གི་འཚོ་བ་ནང་ནས་ཡོང་པའི་སྒྲུང་དེ་འདྲ་ཆུང་ཆུང་མང་པོ་ཡོད་རེད། ད་དེ་ཚོ་གི་དེ་དུས་ང་ཚོའི་ནང་ལོགས་ལ་ག་ས་ག་ལ་སྒྲུང་དེ་ཚོ་འགྲོ་གི་ཡོད་རེད། ད་ང་ཚོ་མི་རིགས་ཀྱི་འདུ་ཤེས་སྐྱེ་དེ་ལ་སྒྲུང་དེ་ཚོ་ས་བོན་འདྲ་པོ་བྱས་ནས་ཕན་ཞེ་དྲག་ཐོགས་ཀྱི་ཡོད་རེད། ལགས་སོ། དེ་ནས་ད་སྐུ་ཞབས་ཚེ་རིང་དོན་གྲུབ་ལགས། ད་ཁྱེད་རང་གིས་ད་ལྟ་གོང་དེ་ཅིག་ཡི་དམ་ཚེ་རིང་ལགས་ཁོ་རང་གི་དཔེ་ཅིག་སློབ་སྦྱོང་ཡག་པོ་བྱེད་ཡག་གི་གོ་སྐབས་མ་རག་ལྷག་པར་དུ་ཁོ་རང་གི་བུ་མོ་གཉིས་ཡ་ཅིག་བོད་ཡིག་སློབ་སྦྱོང་ར་དེ་འདྲ་གོ་སྐབས་མ་རག་པ་དེ་ལ་བརྟེན་ནས་ཅིག་ལྷ་ས་དང་བོད་ཡིག་སྦྱང་ཡ་ར་དེ་འདྲ་གི་དཔེ་དེ་ཁོ་རང་འབད་བརྩོན་ཞེ་དྲག་བྱས་ཡོད་རེད་ཟེར་དེ་འདྲ་ད་ལྟ་གོང་དེ་གསུངས་སོང་། ད་ད་ལྟ་བར་དུ་ཅིག་ཡི་དམ་ཚེ་རིང་ལགས་ཀྱི་སྙན་རྩོམ་འདྲ་དེ་ཚོ་བོད་ཡིག་ནང་བསྒྱུར་བཞག་པ་དེ་ཚོ་ག་ཚོད་ཙམ་བསྒྱུར་ཐུབ་ཡོད་རེད། ཅིག་ཆ་ཚང་ད་ལྟ་རྒྱ་ཡིག་ནང་ན་ལུས་བསྡད་ཡོད་རེད། ཅིག་བོད་ཡིག་བསྒྱུར་ཚར་དེ་འདྲ་ཡོད་རེད། ད་བོད་ཡིག་མ་གཙོ་བོ་བསྒྱུར་ནོ་ཁ་གི་ད་82གི་ཕན་ཆད་གི་རྩོམ་འདི་བསྒྱུར་ཡོད་པ། བསྒྱུར་ནོ་འདི་ག་ཉང་བཀྲ་ཤིས་ཚེ་རིང་བཀྲ་ཤིས་ཚེ་རིང་ནས་བསྒྱུར་ནི་རེད། བཀྲ་ཤིས་ཚེ་རིང་ཕལ་ཆེར་ང་རང་ཤེས་གི་མི་འདུག་ར། ཁུ་གི་བསྒྱུར་ནོ་ཁུ་གི་སྙན་ངག་ཚང་མ་གསར་བ་རེད། ག་རེ་ཟེར་ན་ཁུ་གི་མི་གཅིག་ཡིན་ན་ཁུ་གི་མྱི་ཚེ་བོ་འདིའི་ནང་ན་ཁུ་གི་བསམ་བློ་གཏོང་སྟངས་གཉིས་གསུམ་ཟེར་བ་རེད། ཁུ་གི་ཡི་དམ་ཚེ་རིང་གི་ཆུང་དུས་ཐ་ཚོ་འབད་བརྩོན་ཡོད་ལ་སློབ་སྦྱོང་བྱས། གུང་ཁྲན་རིང་ལུགས་ལ་དགའ། ཨ་ནི་རིག་གནས་གསར་བརྗེ་སྐབས་ཁུ་གི་མགོ་ཡང་དེ་ནས་ལྷ་འདྲེ་གདོན་བགེགས་བཞག་ཨ་ནི་རིག་གནས་གསར་བརྗེ་ཚར་ནས་ཨ་ནི་ཡང་ད་ཅིག་སྙན་ངག་འབྲི་དུས་ཐ་ཚོ་ཁུ་གི་བསམ་བློ་གཏོང་སྟངས་དེ་ཚང་མ་འགྱུར་འགྲོ་རེད། ཨ་ནི་བསམ་བློ་གཏོང་སྟངས་དེ་བོད་ཡིག་གངས་རི། ཕ་མ། ལ་རྒྱ་ཚང་མ་ད་དེའི་ནང་ཡོང་འགྲོ་རེད། ཨ་ནི་ཁུ་གི་བུ་མོ་གི་བོད་ཡིག་ཡག་པོ་སྦྱང་མ་ཐུབ་ནི་དེ་མ་རེད། ཁུ་གི་ལན་གྲུ་ན་ཡོད་དུས་ཐ་ཚོ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་གི་བོད་ཡིག་སྦྱང་ཡོང་འགྲོ་རེད། ངས་བལྟས་ན་བོད་ཡིག་སྦྱང་ནོ་ར་ཡང་བོད་ཀྱི་རིག་གཞུང་གི་ཆུང་དུས་གི་ནས་ཡར་བོད་ཀྱི་ནང་གི་ལོག་ཆགས་ནོ་བོད་ཀྱི་གཉིས་ཀ་ཡང་འདྲ་གི་མ་རེད། དེ་ནས་ཡང་ཁི་གེ་བུ་མོ་གཉིས་ཀ་ཡར་ལྷ་ས་མངགས་དགོས་དོན་པོ་ད་པ་གི་འདི་རིག་གནས་འདི་ད་བུ་མོ་གཉིས་ཀ་ཡི་ཕྱིར་ར་ཅིག་ཕན་རྒྱུ་གི་དེ་རེ་བ་དེ་ཆེན་པོ་བྱས་ནས་ནི་ལ་ད་ལྷ་ས་སོང་རེད། ལགས་སོ། དེ་ནས་འཇམ་པོ་ལགས། ད་ང་ཚོ་ད་ལྟ་ཅིག་བོད་ནང་གི་ཅིག་ཤེས་ཡོན་ཅན་འདྲ་དེ་འདྲ་ཐུག་པའི་སྐད་ཆ་བཤད་དེ་ད་སྔ་མ་ཅིག་ད་བོད་པའི་དཔེ་དེ་རྩོམ་རིག་ཟེར་ན་ག་རེ་ཟེར་དགོས་ཀྱི་རེད། རྩོམ་པ་པོ་དེ་བོད་པ་ཡིན་དགོས་ཀྱི་རེད་པས། བརྩམས་ཆོས་དེ་བོད་ཡིག་ནང་ཡིན་དགོས་ཀྱི་རེད། ཡང་ན་ཅིག་བརྗོད་བྱ་དེ་བོད་དོན་དེ་བོད་པ་དང་བོད་མི་རིགས་བོད་པའི་རིག་གཞུང་ཡིན་ན་དེ་བརྩི་དགོས་དེ་འདྲ་རྩོད་པ་མང་པོ་ཅིག་ཡོང་བ་རེད་ཟེར་སྐད་ཆ་གོ་གི་འདུག་དེའི་སྐབས་དེ་ཡི་དམ་ཚེ་རིང་ལགས་ཁོ་རང་གིས་ཟེར་ན་ད་བོད་པའི་རྩོམ་རིག་ཡིན་པ་ཟེར་ན་ཡིན་གཅིག་མིན་གཉིས་དཔེ་དེ་ད་བོད་ཡིག་གིས་བྲིས་པ་དེ་བརྩི་དགོས་ཀྱི་རེད་མ་གཏོགས་ཅིག་བརྗོད་བྱ་རྒྱ་ཡིག་ནང་བྲིས་བོད་པའི་རིག་གནས་འབྲི་གི་ཡོད་ན་དེ་དཔེ་དེ་བརྩི་རུང་གི་མ་རེད་ཟེར། དེ་འདྲ་དཔེ་དེ་ཁོ་རང་འཐབ་རྩོད་བྱེད་མཁན་གཙོ་བོ་གཅིག་རེད་ཟེར་གི་རེད། དེ་འདྲ་ཡིན་པ་ཡིན་ན་ཁོ་རང་བྲིས་ཡ་དེ་ཚོ་ཚང་མ་ད་བོད་ཡིག་གི་རྩོམ་རིག་ར་དེ་འདྲ་ནང་ཐོན་གི་མ་རེད། ཅིག་སྒེར་གྱི་ཁེ་ཕན་འདྲ་མ་སོང་ན་ཁོ་རང་གི་ཅིག་ལས་དགའ་རོགས་ཅིག་བཏང་མེད་འགྲོ་བསམ་བསམ་དེ་འདྲ་ཡོང་གི་འདུག་དེ་འདྲའི་འཐབ་རྩོད་དེ་ལ་ད་ཡི་དམ་ཚེ་རིང་གི་འཐབ་རྩོད་བྱས་དེ་ལ་ཅིག་འཇམ་པོ་ལགས་ཁྱེད་རང་དེ་ན་གྲུབ་འབྲས་ག་ཚོད་ཐོན་ཡོད་རེད། ངས་བྱས་ན་ཡི་དམ་ཚེ་རིང་གི་དེའི་སྐོར་ལ་འཐབ་རྩོད་ཆེ་རུ་བསམ་གི་མི་འདུག་བོད་ཀྱི་རྩོམ་རིག་ཟེར་ཡ་དེ་ཡིན་གཅིག་དེ་བོད་ཡིག་ནང་ལ་ཁྲིད་དགོས་ཟེར་ཡ་དེ་དང་པོ་དེ་སྐད་ཆ་དེ་བཤད་མཁན་དང་ཤུགས་ཆེན་པོ་བཤད་མཁན་དེ་དབུས་གཙང་ཕྱོགས་ནས་བྱུང་བ་རེད། བསོད་ནམས་ལགས་ཟེར་ཡ་དེ་རྩོམ་བྲིས་ནས། བོད་ཀྱི་རྩོམ་རིག་ཟེར་ཡ་དེ་ཡིན་གཅིག་མིན་གཅིག་བོད་ཡིག་ནང་ལ་དགོས་ཀྱི་འདུག་ཟེར། ད་ཡི་དམ་ཚེ་རིང་ཁོ་ནི་དཔེ་བཞག་པ་ངས་དཔེ་བཞག་པ་ཡིན་ན་ངས་དེ་ལ་ངོས་འཛིན་བྱེད་ཐུབ་མེད་པ་དེ། ཁོ་རང་གིས་ང་ཚོ་བོད་ཀྱི་རྩོམ་པ་པོ་གི་མཐུན་ཚོགས་ཟེར་ཡ་དེ་ནང་ལོགས་ཀྱི། བོད་ཀྱི་རྩོམ་པ་པོ་གི་མཐུན་ཚོགས་ཟེར་ཡ་དེ་བཙུགས་ཡ་དེ་ལ། ལྗོངས་དང་ཞིང་ཆེན་ལྔ་ཟེར་ཡ་དེ་ཁོ་རང་རྒྱུན་ལས་ཀྱི་ཚོགས་གཙོ་གཞོན་པ་རེད། ཨ་ནི་ད་གཙོ་བོ་དེ་གཞུང་འབྲེལ་གྱི་སྒང་ནས་བཙུགས་ཀྱི་ཡོད་རེད། དེའི་ནང་ལ་རྩོམ་པ་པོ་མང་ཆེ་བ་དེ་དུས་ཀྱི་དེ་ཚོ་རྒྱ་ཡིག་ཁྲིད་ནས་ཆ་ཚང་ཁེལ་བསྡད་ཡོད་རེད། དེ་ཚོ་བྱེད་མཁན་དང་ཁོ་རང་གཙོ་བོ་བྱས་པའི་དེ་ཚོ་མིང་ལ་བོད་ཀྱི་རྩོམ་པ་པོ་གི་དེ་ཟེར་གྱི་ཡོད་རེད། རྩོམ་རིག་གི་ཚོགས་པ། བྱས་ཙང་དེའི་ནང་ལ་ཁོ་རང་གིས་རྒྱ་ཡིག་དེ་བོད་ཀྱི་རྩོམ་རིག་ནང་ནས་གཡུག་པ་ཟེར་དེ་ལྟ་བ་དེ་ངས་བྱས་ན་ཡི་དམ་ཚེ་རིང་གི་ལྟ་བ་རེད་བསམ་གྱི་མི་འདུག་དེ་གཅིག་བྱས། ད་ཡི་དམ་ཚེ་རིང་ཁོ་ནི་ངས་ད་ལྟ་རེ་བཤད་པ་དེ་མགྱོགས་པོ་ཅིག་བཤད་ཀྱི་ཡིན། དཔེ་བཞག་པ་ཡིན་ན་དང་པོ་ཁོ་རང་གི་རྩོམ་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན་ངས་དཔེ་བཞག་ན་མགྱོགས་པོ་མགྱོགས་པོ་བཤད་ཀྱི་ཡིན། ཨ་ནི་རྨ་ཆུ་དང་འབྲི་ཆུ་ཁ་བཏགས་གཉིས་རེད། ཁ་བཏགས་གཅིག་གུང་ཁྲན་ཏང་ལ་ཕུལ་གྱི་ཡིན། ཁ་བཏགས་གཅིག་མའོ་ཀྲུའུ་ཞི་ལ་ཕུལ་གྱི་ཡིན། ད་ང་དང་ང་ཡི་ཨ་མ་ཟེར་དེ་འདྲ་བྲིས་ཀྱི་ཡོད་རེད་དང་པོ་དེ། གཉིས་པ་དེ་ལ་སླེབས་དུས་ཁོ་ག་རེ་བྲིས་ཀྱི་ཡོད་རེད་ཟེར་ན། རྒྱ་མཚོའི་འོག་ལ་འཛུལ་ཡག་གི་ནུས་པ་དེ་ཞེ་དྲག་ཅིག་བསྟོད་ར་བཏང་ཡག་ཞེ་དྲག་ཡོད་མ་རེད། ག་རེ་རེད་ཟེར་ན་ངའི་ཕ་མེས་ཡང་མེས་ཀྱི་སྐད་ལ་བཏགས་པའི་བྱི་རུ་གི་སྐེ་རྒྱན་དེ་ཚོ་རྒྱ་མཚོའི་སྟེང་གི་བྱི་རུ་སྟེང་ནས་མར་བྱུང་བ་རེད། ད་མི་རིགས་ཀྱི་ལ་རྒྱ་དེ་བཤད་ཀྱི་ཡོད་རེད། གསུམ་པ་དེ་ཡིན་ག་རེ་ཟེར་ན་ཁོ་རང་གི་རང་དབང་ཆེན་པོ་གི་ལམ་ཁ་ལ་འགྲོ་ཡ་ཟེར་དེ་བཤད་ཀྱི་ཡོད་རེད། བྱས་ཙང་ཡིན་ན་ཡང་ཁོ་རང་གི་སྐད་ཀྱི་སྒང་ནས་དེ་བྱས་པས་ན་ཁོ་རང་བརྩི་གི་ཡོད་ཙང་ངས་བྱས་ན་དེ་འདྲའི་ཡི་དམ་ཚེ་རིང་གིས་བཤད་རེད་ཟེར་དེ་ད་ཕལ་ཆེར་གོ་མྱོང་མེད། ང་ཚོ་ལོ་མང་པོ་གི་འབྲེལ་འདྲིས་ཡོད། ཡི་དམ་ཚེ་རིང་དགོངས་པ་མ་རྫོགས་ཀྱི་ཟླ་བ་གཅིག་གི་སྔོན་ལ་ང་ཚོ་ད་དུང་ཁ་པར་ནང་ལ་སྐད་ཆ་བཤད་ཀྱི་ཡོད། དེ་ཚོའི་སྐོར་ལ་སྐད་ཆ་བཤད། དཔེ་མཚོན་ན་2003གྱི་ལོ་ལ་ང་རང་གི་སྙན་ངག་གི་དུས་ཆེན་བཙུགས་ནས་ཐེངས་དང་པོ་དེ་བཙུགས་ནས་དེ་ལ་ཡང་ཁོ་གདན་འདྲེན་ཞུས་ནས་དང་པོ་དེ་ཡོང་ཡ་ཏག་ཏག་བཟོས་ནས་ཉི་མ་གསུམ་གྱི་སྔོན་ལ་ངས་ད་རེས་ཁྱེད་རང་ཡིན་གཅིག་མིན་གཅིག་བོད་ཡིག་ནང་ཀློག་དགོས་ཡོད་ཟེར་ནས། ཨ་ནི་ཤི་གུ་ཁོ་ང་ལམ་སང་ཁ་པར་སླེབས་ནས། ད་ང་ལས་ཀ་ཛ་དྲག་ཏུ་བྱུང་སོང་། ཡོང་ཐུབ་མ་སོང་ཟེར། དེ་ལབ་སོང་། ཤི་གུ་དེ་ངས་ཁྱེད་རང་བོད་ཡིག་ཀློག་དགོས་ཡོད་ཙང་ཡོང་མ་ཐུབ་པ་རེད་ཨ་ལབ་ཡིན་ད། ཁོ་གད་མོ་བགད་ཀྱི་འདུག་ད་ཁོ་རང་ལ་དེ་རྨོངས་བསྡད་ཡོད་རེད། ད་ཚེ་རིང་དོན་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་ཁོ་རང་བོད་ཡིག་ཤེས་ཀྱི་མེད་རེད་དེ། ཁོ་རང་གི་ངོ་ཚ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ཁོ་དེ་བོད་ཡིག་གཅིག་པོ་མ་གཏོགས་དེ་མིན་ཟེར་དེ་ང་ཕལ་ཆེར་ཡི་དམ་ཚེ་རིང་གིས་དེ་འདྲ་བཤད་ཀྱི་རེད་བསམ་གྱི་མི་འདུག་ངས། ལགས་སོ། ད་ཅིག་ད་ལྟ་ང་ཚོ་དེ་མིའི་ཁ་གོ་རྒྱུ་རེད་མ་གཏོགས་ཡི་དམ་ཚེ་རིང་ང་ཚོ་མིག་གིས་མཐོང་མྱོང་ཡོད་མ་རེད། ཁོ་འདྲིས་མྱོང་ཡོད་མ་རེད། དེ་ཚོ་ང་ཚོ་ཚང་མ་དེ་མིའི་ཁ་གོ་རྒྱུ་རེད། དེ་ནས་སྐུ་ཞབས་ཚེ་རིང་དོན་གྲུབ་ལགས། ད་ཡང་ང་ཚོ་དེ་མིའི་ཁ་གོ་རྒྱུ་ཡིན་པ་ཡིན་ན། ཡི་དམ་ཚེ་རིང་གིས་ཅིག་བོད་པའི་ལ་རྒྱ་དེ་བཟུང་ཅིག་རྒྱ་གི་ཤེས་ཡོན་ཅན་འདྲ་དེ་འདྲ་རྩོད་པ་རྒྱག་དགོས་ན་ཁ་དེ་རྣོ་པོ་ཧ་ལས་པ་ཡོད་རེད་ཟེར་ཡ་ཅིག་ལན་དེ་རྒྱག་དགོས་ན་དཔེ་དེ་ཕ་རོལ་པོ་ཁ་གྲག་ཡ་མེད་པ་དེ་འདྲ་དཔེ་དེ་ཅིག་ལན་རྒྱག་གི་རེད། དེ་འདྲ་གོ་མྱོང་། དེ་བདེན་པ་ཡིན་ན་མིན་ན། ཅིག་ཡིན་པ་ཡིན་ན་དེ་འདྲ་གི་དཔེ་མཚོན་རེ་ཟུང་ཅིག་གསུང་རྒྱུ་ཡ་ཡོད། ཨོ་ད་ལྟ་ཞིག་ཨ་ཁུ་ཡི་དམ་ཚེ་རིང་གི་ཁ་ད་ཞིག་རྒོད་པོ་ཡོད་རེད། ཨ་ནི་ཁ་ཁ་དྲང་མོ་བཤད་ན་ཚང་མ་སྙན་ངག་པ་ཡིན་ནོ་ལ་ཁ་ཁ་མ་ཁ་ཚ་བོ། ང་བལྟས་ན་ཁ་ཁ་གལ་ཆེན་པོ་ཆི་ཟིག་རེད་ཟེར་ན། གཏམ་ད་ཞིག་གཏམ་བཤད་གཏམ་བཤད་མཁན་ཟིག་ཡིན་ཁ་རེད། གཏམ་བཤད་བཏང་ན་ཚོ་སང་སློབ་གྲྭ་ཆེན་པོ་གི་ནང་སོང་གཏམ་བཤད་བཏང་ན། ཨ་ནི་སློབ་གྲྭ་སློབ་མ་རིགས་ཀྱི་ཚང་མ་ད་ཧ་ལས་རྒྱུ་ར། ཨ་ཁུ་ཚེ་རིང་ཟེར་ནས་བ་གི་ཨིན་འདྲ་མོ་ཕར་གི་རེད། ལགས་སོ། དེ་ནས་ལྗང་བུ་ལགས། ད་ ཕྱོགས་གཅིག་ནས་ཡི་དམ་ཚེ་རིང་ལགས་ཀྱི་སྙན་ངག་དང་བརྩམས་ཆོས་ཀྱི་དེ་ཅིག་བརྗོད་བྱ་གཙོ་བོ་དེ་བོད་མི་རིགས་ཀྱི་ཅིག་རིན་ཐང་དང་མི་རིགས་ཀྱི་བསམ་བློ་བཏང་སྟངས་དང་ཅིག་སོ་སོའི་མི་རིགས་ཐུན་མོང་མ་ཡིན་པ་ཅིག་དེ་ཡིན་གྱི་རེད། ཕྱོགས་གཞན་པ་ཅིག་ནས་ཡང་རྩོམ་པ་པོ་ཁག་གཅིག་གིས་ཟེར་ན་ཅིག་རྒྱ་ཡིག་དང་རྒྱ་གི་རྩོམ་པ་པོ་དེ་འདྲ་གི་བོད་པའི་མི་རིགས་ཀྱི་སྐོར་ཡིན་ན་རེད། རིག་གནས་ཀྱི་སྐོར་ཡིན་ན་དེ་འདྲ་ཅིག་ལོག་པ་དེ་འདྲ་མང་པོ་བྲིས་པ་དེ་འདྲ་ཡོད་རེད། དེ་ཚོ་དགག་རྩོམ་བྲིས་པ་དེ་འདྲ་མང་པོ་མཐོང་རྒྱུ་ཡོད་རེད་ཟེར་ང་ཚོ་གོ་མྱོང་། ཡི་དམ་ཚེ་རིང་ལགས་ཀྱི་མི་ཚེ་ནང་ཅིག་མི་རིགས་གཞན་པ་ར་དེ་འདྲ་གི་བོད་པའི་རིག་གནས་ར་དེའི་སྐོར་རྩོམ་ལོག་པ་བྲིས་པ་དང་དེ་ནས་ཡང་དག་པ་མ་ཡིན་པ་བདེན་པ་མིན་པ་དེ་འདྲ་བྲིས་པའི་རིགས་དེ་ལ་ཅིག་དགག་རྩོམ་བྲིས་པའི་ཕར་ཚུར་རྩོད་པ་རྒྱག་པའི་ཅིག་བོད་པའི་གནས་སྟངས་དེ་འདི་འདྲ་ཟེར་འགྲེལ་བཤད་རྒྱག་པ་དེ་འདྲ་ཡོད་རེད། དགག་རྩོམ་བྲིས་ཟེར་ད་ཡོད་ན་མེད་ན་ཧ་གོ་མེད། ད་ཁོ་སྤྱིར་བཏང་གི་ད་ལྟ་ཚེ་དབང་དོན་གྲུབ་ལགས་གསུངས་པ་ནང་བཞིན་ད་སློབ་གྲྭ་ཆེན་མོའི་ནང་ལ་སྐད་ཆ་བཤད་ཡ་ད་དེ་ཚོ་ང་རང་གིས་གོ་སྒྲིག་བྱེད་མྱོང་ཡོད། ད་དེ་ཚོ་བྱེད་དུས་ཁོ་སྐད་ཆ་བཤད་ཡ་ད་དེ་ཚོ་ནང་ལ་དཔེ་དེ་དགག་པ་རྒྱབ་གི་རེད། ཨ་ནི་ཁོ་རང་གི་ལས་རོགས་དང་དེ་ཚོ་ད་ཁ་རི་ཁ་ཐུག་དེ་ཁོ་ག་རེ་ཟེར་ན་ཁོ་ཚོར་བ་རྣོ་པོ་དང་ཨ་ནི་འཆར་སྒོ་གཉེར་བ་དང་རིག་པ་སྐྱེན་པོ་ཆ་ཚང་འཛོམས་པ་ཡིན་ཙང་ཨ་ནི་ཁོ་ཅིག་ཁ་ཐུག་ཁ་ཐུག་ཅིག་སྒྲུང་ཐུང་ཐུང་འདྲ་པོ་ལན་རྒྱག་ཡ་ད་དེ་ཚོ་ལ་དཔེ་མཁས་པོ་ཡོད་རེད། དེ་ཚོ་སྒང་ནས་ཨ་ནི་ཅིག་མི་རིགས་ལ་མཐོང་ཆུང་བྱས་པ་དང་ཅིག་འདྲ་མཉམ་མིན་པ་དང་ཨ་ནི་ཁོ་རང་ལ་ཅིག་ག་རེ་ཟེར་དགོས་རེད། ཕོག་ཐུག་ཐེབས་ཡོང་དེ་ཚོ་ལ་ཅིག་ཁ་གཏད་གཅོག་པ་འདྲ་པོ་དེ་ཆགས་ཡོད་རེད། དཔེ་བཞག་དེ་ཡིན་ན། ཐེངས་གཅིག་པེ་ཅིན་ལ་ཚོགས་འདུ་ཚོགས་དུས། ད་ཁོ་རང་དེ་ཚོའི་རྣམ་པ་དེ་རྫིག་པོ་ཅིག་ཕྱི་ལོགས་ཀྱི་རྣམ་པ་དེ་དེ་ཡོད་ཙང་ཨ་ནི་ཅིག་རྒྱ་མི་དེ་ཚོས་ཁོ་ལ་ཅིག་མིང་འདོགས་འདྲ་པོ་ག་རེ་བཏགས་ཡོད་རེད་ཟེར་ན། ཁང་ཚིང་ཞེས་བཏགས་ཡོད་རེད། 学生 ཞེས་ཟེར་གྱི་ཡོད་རེད། ད་ཐེངས་གཅིག་ལ་ཨ་ནི་པེ་ཅིན་ལ་རྩོམ་པ་པོ་དེ་ཚོ་ཚོགས་འདུ་ཚོགས་ནས། དེ་ཁོ་རང་གིས་ང་བཤད་སོང་། ཚོགས་འདུ་ཚོགས་ནས་ཨ་ནི། རྐུབ་བཀྱག་དེ་ཚོ་མིང་བྲིས་ནས་ཁོ་སྒང་ལ་ཚོགས་པ་དེ། ད་འགོ་ཁྲིད་དེ་ཚོ་བསྡད་ས་དེ་ལ་ཁོ་རྐུབ་བཀྱག་ཡོད་རེད། ཡི་དམ་ཁྱེད་རང་ཚོ་མིང་བྲིས་ཟེར་ན། ཨོ་ད་ཁང་སང་སླེབས་སོང་། ཁང་སང་སླེབས་སོང་། ཁང་སང་བསྡད་ཤོག་ད། ག་རེ་ཟེར། དེ་ཁང་སང་གི་རྐུབ་བཀྱག་རེད་པས་སྐད་ཆ་དྲིས་པ་ཡིན། རྒྱ་མི་དེ་ཚོ་ཨ་རེད་རེད་ལབ་སོང་། ཨོ་ད་དེ་ཁང་སང་གི་རྐུབ་བཀྱག་ཡིན་ན་དེ་སྟོང་པ་བཞག་ཤོག་ང་ཁྱེད་ཀྱི་ཡིན། ང་ས་ལ་བསྡད་ཡིན། ཁོ་ས་ལ་བསྡད་པ་རེད། དེ་ཤོག་གུ་ངས་མི་གཞན་པ་ཁ་ནས་གོ་མྱོང་ཡོད། ཁོ་རང་གིས་དེ་ལབ་སོང་། ད་ཁོ་ཏན་ཏན་ཅིག་སྤྱོད་པ་གི་སྒང་ནས་ཡང་། སྙན་ངག་པ་གི་རྩོམ་བྱས་ཤོག་གུ་སྒང་གཅིག་པུ་མེད་པ་གི་སྤྱོད་པ་གི་སྒང་ནས་སྙན་ངག་གི་རྣམ་པ་དང་བསམ་བློ་དང་དེ་ཚོ་གསུང་གི་ཡོད་ད། ཡི་དམ་ཚེ་རིང་གི་རིན་ཐང་གཅིག་ཕྱོགས་དེ་ནས་ཡོང་གི་རེད་བསམ་གི་འདུག་ངས། ལགས་སོ། ད་དེ་ནས་ད་ཁྱེད་རང་གིས་ད་ཅིག་གོང་དེ་ང་ཚོ་དཔེ་དེ་ཁོ་མ་གྲོངས་པའི་དཔེ་དེ་ཉི་མ་ཁ་ཤས་ཀྱི་གོང་དེ་ཅིག་ཁ་པར་ནང་ནས་ཁ་བརྡ་དེ་འདྲ་བྱས་མྱོང་ཟེར་ཁྱེད་རང་གསུངས་སོང་། མཐའ་མ་དེ་ཁྱེད་རང་གིས་ད་ཡི་དམ་ཚེ་རིང་གི་སྐུ་ཚེ་མཐའ་མཇུག་གི་ཁྱེད་ཁ་བརྡ་བྱས་པའི་སྐབས་དེ་ཁྱེད་གཉིས་ཕར་ཚུར་བཀའ་མོལ་ག་རེ་གནང་ཡོད། ཅིག་ཁྱེད་རང་ཅིག་བཏང་ན་ཁོ་རང་དེ་འདྲའི་བདེ་བོ་ཡོད་ཀྱི་མ་རེད། ཅིག་ཁ་ཆེམས་ཀྱི་ཚུལ་དུ་ཁྱེད་རང་ག་རེ་གསུངས་སོང་། ཁ་ཆེམས་ཀྱི་ཚུལ་དུ་དེ་འདྲའི་ཁྱོན་ནས་མི་འདུག་དེ་འདྲའི་དེ་ཚོར་བ་དེ་དང་དེ་ཅིག་རྟགས་དེ་སྔར་དེ་འདྲ་པོ་དེ་ཁྱོན་ནས་ཡོད་མ་རེད། ང་རང་ག་རེ་ཟེར་ན་ང་རང་གི་སྐོར་གྱི་ང་དེ་སྐད་ཆ་ཁ་ཤས་བཤད་ཡོད། དེའི་སྐོར་སྐད་ཆ་ཅིག་དྲིས། ཨ་ནི་ངས་རྗེས་མ་གི་ཚོགས་འདུ་ཚོགས་ཡོད་ལ་ཁོ་རང་ཡིན་གཅིག་མིན་གཅིག་ཅིག་ཡོང་དགོས་ཡོད་པ་དེ་ག་རེ་ཟེར་ན་ཁོ་ད་ད་ལྟ་ང་ཚོ་ད་ལྟ་བཤད་གི་ཡོད་པ་ནང་བཞིན་མི་རིགས་ཀྱི་ཅིག་རིག་གནས་པ་གི་ནང་མཚོན་བྱེད་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཁོ་རང་གིས་ད་ཁོ་རང་གི་མཉམ་དུ་རྩོམ་བྲིས་མཁན་དེ་བཤད་པ་ན། སྐལ་བཟང་རྡོ་རྗེ་འདྲ་པོ། ཨ་ནི་བསམ་གཏན་མགོན་པོ་འདྲ་པོ། རབ་རྒྱས་དཔལ་བཟང་འདྲ་པོ། ཚང་མ་གཞུང་གི་ལས་བྱེད་པ་འགོ་ཁྲིད་ཆེན་པོ་ཆགས་བསྡད་ཡོད་རེད། ཁོ་རང་གཅིག་པོ་གཞུང་གི་ནང་ནས་ཅིག་སྤྱིར་བཏང་གི་ད་ཅིག་དམངས་ཁྲོད་ཚོགས་པ་གི་མི་སྣ་ཅིག་ཡིན་ཙང་། ཨ་ནི་ཁོ་ཅིག་མི་རིགས་ཀྱི་ཁེ་ཕན་ལ་བསམ་བློ་མ་བཏང་མཁན་དང་དེ་ཚོ་ཤེས་ཡོན་ཅན་དེ་ཚོ་ལ་ཅིག་ཐག་རིང་རུ་ཕྱིན། 1994་ལོ་ལ། ཨ་ནི་བོད་ཀྱི་རྩོམ་པ་པོ་ཚོགས་པ་ཟེར་དེ་བཙུགས་ནས་ད་ཁོ་རང་གིས་ད་ང་རྒད་པོ་ལོ་60་སླེབས་ཤག་ཟེར། ཁྱེད་རང་ཚོས་གཞོན་ནུ་དེ་ཚོ་ཤུགས་རྒྱག་གི་མི་འདུག་ད་དེ་ཚོས་དབུས་བྱ་རྒྱུ་རེད་ཟེར། དེ་འདྲའི་ཅིག་ཁོ་བློ་ཕམ་པ་གནང་བ་ཅིག་འདུག 1997་ལོ་ལ་ང་གཉིས་རྨ་ཆུ་ལ་ཅིག་ཐུག་པ་ཡིན། དེ་དུས་ཁོ་དུས་སུ་ཅིག་སེམས་དཔེ་དེ་ཕམ་བསྡད་ཡོད་པ། མ་འོངས་པར་རེ་བ་འཆང་གི་མེད་པ་འདྲ་པོ་ཅིག་འདུག་ཨ་ནི་2001་གི་ལོ་ལ། ཕྱི་རྒྱལ་གྱི་རྩོམ་རིག་ཞིབ་འཇུག་པ་ཅིག་ཁྲིད་ནས་ང་ཚོ་ཉི་མ་ཉིན་གཅིག་ཁོ་རང་གི་མི་ཚེ་གི་སྒྲུང་དང་དེ་ཚོ་བཤད་ནས་ཁོ་རང་ནང་ལ་ང་ཚོ་སྐད་ཆ་བཤད་ཡོང་དུས་ཁོ་ཏོག་ཙམ་བློ་ཕམ་པའི་གནས་ཚུལ་ཅིག་བསྟན་གྱི་འདུག་ཨ་ནི་ཁོ་རང་གི་ཁང་པའི་ནང་ལ་ག་རེ་སྦྱར་བཞག་ཟེར་ན། རྡ་རམ་ས་ལ་ལ་བོད་ཀྱི་རྩོམ་པ་པོ་གི་ཚོགས་པ། རྩོམ་པ་པོའི་མཐུན་ཚོགས་བཙུགས་པ་དང་། ཚོགས་འདུ་ཐེངས་དང་པོ་ཚོགས་པ་ཟེར་ཁྱབ་བསྒྲགས་ཀྱི་ཤོག་གུ་ཆེན་པོ་ཅིག་འདུག་དེ་ཁོ་རང་གི་ཁང་པ་ནང་ལ་སྦྱར་བཞག་ནས་དེ་ད་ང་ཚོའི་མི་རིགས་ཀྱི་ཚོགས་འདུ་དང་པོ་དེ་ཐེངས་དང་པོ་དེ་ཚོགས་པ་རེད་ད་ཟེར། ཁོ་རང་དེ་ཟེར་ནས་ཨ་ནི་ཁོ་རང་ཁ་ཐུག་ནས་སྐད་ཆ་བཤད་དེ་མི་རིགས་ཀྱི་སྐོར་བཤད་རྗེས་ཨ་ནི་མིག་དེ་ཚོ་ག་རེ་ཟེར་རེད། མིག་ནང་ལ་མིག་ཆུ་འཁོར། དེ་འདྲའི་ཅིག་ཏོག་ཙམ་ཅིག་ད་སེམས་ཁམས་བདེ་པོ་མེད་པ་འདྲ་པོ་ཅིག་ང་དེ་འདྲའི་ཚོར་བ་ཅིག་བྱུང་སོང་། ཨ་ནི་མཐའ་མ་ད་ཞིག་ད་སྐད་ཆ་བཤད། ཁ་པར་ནང་ལ་སྐད་ཆ་བཤད་ཟེར་ད་ང་ཕྱི་རྒྱལ་ལ་སླེབས་ནས་2002་ལ་སླེབས་པ་རེད། རྟག་པར་ང་དུས་ཚོད་ཡོད་དུས་ཁོ་དུས་ཚོད་ཡོད་དུས་ང་གཉིས་སྐད་ཆ་ཏོག་ཙམ་བཤད་ཀྱི་ཡོད། སྤྱིར་བཏང་ཡིན་ན་དེ་འཚོ་བའི་སྐོར་དང་ཨ་ནི་གོམས་གཤིས་ཀྱི་སྐོར་གྱི་ག་རེ་ག་རེ་བྱེད་དགོས་ཟེར་དེ་མ་གཏོགས་ཅིག་དམིགས་བསལ་གྱི་དེ་འདྲ་ཡོད་རེད་ནི་ཚོར་མ་སོང་། ལགས་སོ། དེ་ནས་སྐུ་ཞབས་ཚེ་རིང་དོན་གྲུབ་ད་ང་ཚོ་སྐར་ཆ་ཁ་ཤས་ཅིག་མ་གཏོགས་མེད། ཁྱེད་རང་མཐའ་མ་ཐུག་ཡ་དེ་ལ་འབྲུག་ནས་ཁྱེད་གཉིས་ཐུག་ཡོད་ས་རེད་བ། དེ་དུས་ཁྱེད་རང་ཅིག་སྐད་ཆ་ར་ཅིག་ཁ་ཆེམས་ཀྱི་ཚུལ་དུ་དེ་འདྲ་ཅང་བཤད་སོང་བས། ད་དེ་འདྲ་བཤད་མ་ཐུབ་ར། ང་དེ་ཡི་2004་གི་ཟླ་བ་8་པ་གི་ཚེས་16་གི་ཉིན་ཁར་ད་ཕྱིར་ར་ཡུ་རོབ་པ་ཡོང་རྗེས་ད་ལས་ང་དེ་ད་རི་ལི་ཊེ་ཤན་ན་སོང་ར། ཨ་ནི་ཁོང་དང་ཁོ་གི་སྐྱེ་དམན་ཡི་དམ་བཅས་གཉིས་ཀ་ཡི་བསམ་གཟས་ནས་འདི་རི་ལི་ཊེ་ཤན་ཡང་ང་བཅར་གི་ཡོང་རེད། ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་ད་ལྟ་ཅིག་དོན་དག་མང་པོ་ཅིག་འདུག་ར། ཡིན་ན་ང་ཚོ་འདི་ནས་མར་ད་དུས་ཚོད་དཔེ་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་སྙན་ངག་པ་འདས་པོ་ཡི་དམ་ཚེ་རིང་ལགས་ཀྱི་ཡུན་རིང་གི་གྲོགས་པོ་སྐུ་ཞབས་ཚེ་རིང་དོན་གྲུབ་ལགས་དང་། དེ་ག་ནང་བཞིན་གྱི་རྩོམ་པ་པོ་དང་སྙན་ངག་པ་ལྗང་བུ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་བོད་ཀྱི་འབྲོག་པའི་གནས་སྟངས་དང་སྲོལ་རྒྱུན་གྱི་འཚོ་བའི་དགེ་མཚན། དེ་ནས་བོད་ཀྱི་ཁོར་ཡུག་དང་འཛུགས་སྐྲུན་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།